From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2145། རབ་བྱུང་17་པའི་ས་ཕོ་ཁྱི་ལོའི་བོད་ཟླ་དང་པོའི་ཚེས་7་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་22། རེས་གཟའ་ཕུར་བུའི་ཉིན་གྱི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། འགོ་འཛུགས་ཞུ་མཁན་པད་མ་མཁས་གྲུབ་ཡིན། ད་རིང་གི་ང་ཚོའི་ལས་རིམ་འདིའི་ནང་། བོད་མི་མང་ཚོགས་ཀྱིས་བོད་མདོ་སྨད་སྐུ་འབུམ་དགོན་པ་ནས་ལྷ་སའི་ཇོ་ཁང་གི་བར་དུ་བརྐྱངས་ཕྱག་འཚལ་བའི་དགེ་སྒྲུབ་ཆེན་མོའི་བྱ་འགུལ་ཞིག་སྤེལ་བཞིན་པ་རེད། ཁོང་སྲིད་སྐྱོང་བཀའ་སློབ་དང་དེ་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བྱས། དེ་ནས་ཚོགས་གཞོན་དང་ཁོ་རང་གི་ལས་བྱེད་རྣམ་པ་ཚོ་གྲོས་ཆོད་བྱས། ཨ་མི་རི་ཀའི་གྲོས་ཚོགས་ཀྱི་གནད་ཡོད་སྐུ་ཚབ་ཚོགས་པ་ཅིག་གིས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ནན་བརྗོད་གནང་ཡོད་པ། རྒྱ་ནག་དང་བྱང་ཀོ་རི་ཡའི་དབར་མཚོ་ཐོག་ཏུ་རྡོ་སྣུམ་གྱི་ཚོང་འབྲེལ་བསྐྱར་དུ་བྱེད་ཀྱི་ཡོད་པ་ཉི་ཧོང་གི་སྐྱོན་བརྗོད་ཀྱིས་རྒྱལ་ཚོགས་ལ་སྙན་སེང་ཞུས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀའི་སྒྱུར་བཅོས་ཚོགས་ཀྱིས་འབོད་སྐུལ་བྱས་པ་བཞིན། Trans-Pacific ཚོང་ལས་མཉམ་འབྲེལ་ཁང་གིས་མཐའ་མའི་ཚོང་འབྲེལ་གྱི་གྲོས་གཞི་གསར་པ་ཁྱབ་བསྒྲགས་བྱས་པ་ཡིན་པ། གོང་དུ་གསན་པའི་གནས་ཚུལ་ཁག་དང་དེ་མིན་གཞན་བཅས་འཛམ་གླིང་གི་གསར་འགྱུར་རྗེས་སུ་རིམ་པས་སྙན་སྒྲོན་ཞུ་རྒྱུ་ཡོད་པས། ཚང་མས་མུ་མཐུད་ནས་གསན་རོགས་གནང་། ད་ལྟ་ཐོག་མར་ཀུན་བཟང་སྒྲོལ་མ་ལགས་དང་བསྟན་འཛིན་ལྷུན་གྲུབ་ལགས་ནས་འཛམ་གླིང་གི་གསར་འགྱུར་སྙན་སྒྲོན་ཞུ་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་གི་འཛམ་གླིང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ཉེ་དུས་བོད་ཀྱི་ལོ་གསར་ཚེས་2་ཀྱི་དགོང་དྲོ། རྒྱལ་ས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་གྱི་གནས་ཚུལ་བྱུང་བའི་ཐད། རྒྱ་ནག་གཞུང་གིས་གནས་ཚུལ་དུས་ཐོག་འདོན་སྤེལ་བྱས་མེད་པར། རྒྱལ་སྤྱིའི་གསར་འགོད་རང་དབང་མཐུན་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གནས་གཅེས་ནོར་སྲུང་སྐྱོབ་སྡེ་ཚན་གྱི་ཐོ་གཞུང་ཁོངས་སུ་ཡོད་པ། ལོ་ངོ་1000་ལྷག་ཙམ་ཞིག་ཕྱིན་པ། བོད་མི་ཚོས་ཧ་ཅང་རྩ་ཆེར་ངོས་འཛིན་ཞུ་ཡུལ་རྒྱལ་ས་ལྷ་སའི་ཇོ་ཁང་དུ་ཕྱི་ཚེས་17་གྱི་ཉིན་མེ་སྐྱོན་བྱུང་བའི་གནས་ཚུལ་སྐོར་གསར་འགྱུར་བརྒྱུད་ལམ་འགའ་ཞིག་གིས་འདོན་སྤེལ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་གཉེར་བའི་བོད་ཀྱི་དྲ་རྒྱ་ཁག་གི་ནང་གཞི་ནས་ཆུ་ཚོད་3-4་ཙམ་གྱི་རྗེས་ལ་མ་གཏོགས་གནས་ཚུལ་འདོན་སྤེལ་བྱས་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེ་ནས་ཉིན་གཅིག་གི་རྗེས་གྲོང་ཁྱེར་ལྷ་སའི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་མེ་སྐྱོན་བྱུང་ཡུལ་དུ་ལྟ་ཞིབ་ཏུ་བསྐྱོད་པའི་རྗེས། ཁོང་གིས་ཇོ་ཁང་གི་ཧ་ཅང་རྩ་ཆེ་དང་རིན་ཐང་ཅན་གྱི་དངོས་རྫས་ཁག་ལ་གནོད་སྐྱོན་གང་ཡང་བྱུང་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། རྒྱལ་སྤྱིའི་གསར་འགོད་པ་དང་ས་གནས་ཀྱི་གསར་འགོད་པ། དེ་བཞིན་རང་དབང་ཅན་གྱི་རྒྱལ་ནང་གི་གསར་འགོད་པ་སོགས་བོད་ཀྱི་ནང་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ལ་རྒྱ་ནག་དམར་པོའི་སྲིད་གཞུང་གིས་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་ཅིང་། ཕྱི་རྒྱལ་གྱི་གསར་འགོད་པ་བོད་དུ་འགྲོ་རྒྱུ་ལ་ཡང་མཐོང་མཆན་ལག་འཁྱེར་མ་སྤྲད་པ་དང་། དེ་ཁུལ་དུ་འགྲོ་སྐྱོད་ཀྱི་རང་དབང་བཀག་སྡོམ་བྱས་པ་སོགས། རྒྱ་ནག་གཞུང་གིས་བོད་ཀྱི་གནས་ཚུལ་མཁོ་སྒྲུབ་བྱ་རྒྱུ་ལ་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པའི་ཐད། ཕྱོགས་ཡོངས་ནས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། ཡང་འོད་ཟེར་ལགས་དང་ཨ་རིའི་ཁོ་ལོམ་པི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་བོད་ཀྱི་རིག་གནས་མཁས་དབང་སྐུ་ཞབས་རོ་བར་བྷེ་ནེཊ་གཉིས་ཀྱིས་རང་གི་ཊུའི་ཊར་དྲ་རྒྱའི་ཐོག་ཉེ་ཆར་རྒྱ་ནག་གི་སྤྱི་བདེ་ལས་ཁུངས་ཀྱིས་གཙུག་ལག་ཁང་གི་མེ་སྐྱོན་དང་འབྲེལ་བའི་གནས་ཚུལ་ཞིག་ཞིང་ཆེན་རིམ་པ་དང་རང་སྐྱོང་ས་ཁུལ་ཁག་གྲོང་སྡེ་རིམ་པ་བཅས་ཀྱི་ལས་བྱེད་ཚོར་བཏང་བའི་གནས་འཕྲིན་ཞིག་གི་ནང་། ཇོ་ཁང་གི་མེ་སྐྱོན་ཁྲོད་ནས་བླང་དགོས་པའི་སློབ་གསོ་ཞེས་པའི་ཡིག་ཚན་ཞིག་ཁྱབ་སྤེལ་བྱས་ཡོད་པ་འཁོད་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསང་བའི་ཡིག་ཆའི་ནང་། མེ་སྐྱོན་བྱུང་སྐབས་མེ་གསོད་རླངས་འཁོར་37་དང་བདེ་འཇགས་དམག་མི་200་ལྷག་བཏང་སྟེ། དགོང་དྲོ་ཆུ་ཚོད་8་ཙམ་ཞིག་ལ་མེ་བསད་ཐུབ་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་མ་ཟད། མེ་སྐྱོན་ཁྲོད་ས་ཁྱོན་མི་ཊར་གྲུ་བཞི་མ་50་ལྷག་འཚིག་སྐྱོན་བྱུང་ཡོད་པ་དང་། དེ་དག་གི་ཁྲོད་དུ་ལྷ་སའི་ཇོ་ཁང་གི་འདུ་ཁང་ཨ་མ་དང་རྒྱ་ཕིབས་བཅས་ལ་གནོད་སྐྱོན་ཕོག་ཡོད་པ་ཙམ་ལས། མེ་སྐྱོན་བྱུང་རྐྱེན་ག་རེ་ཡིན་མིན་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། ད་ཆ་ཇོ་ཁང་ལ་མཆོད་མཇལ་བྱ་རྒྱུ་ཉིན་གསུམ་རིང་མཚམས་འཇོག་བྱས་ཡོད་པའི་གནས་ཚུལ་ཐོན་འདུག། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་འབད་བརྩོན་གནང་མཁན། རྒྱ་ནག་གི་དམ་དྲག་འོག་ཡོད་པ། སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ལ་ཆ་རྐྱེན་མེད་པར་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་འདུག་ཅེས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ཉམས་ཞིབ་གནང་མཁན་མི་དྲུག་གིས་འབོད་སྐུལ་གྱི་གསལ་བསྒྲགས་གནང་ཡོད་པ་དེ་ལ། འདི་ག་ཝ་ཤིང་ཊོན་དུ་གནས་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བསྔགས་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཁ་བྲལ་གྱི་ངན་གཤོམ་བཤམས་ཡོད་པ་ཉེས་འཛུགས་ཀྱིས་ཁོང་དམ་དྲག་འོག་བཅུག་སྟེ་ཁྲིམས་འགལ་བ་ཡིན་པའི་ཁྲིམས་གཞི་བྱེད་འཆར་ཡོད་པ་དེ་ནི་བློ་འཚབ་བྱེད་དགོས་པ་ཞིག་རེད། ཁོང་ནི་རང་མི་རིགས་ཀྱི་སྐད་རིགས་སྲུང་སྐྱོབ་ཀྱི་ལོ་རྒྱུས་ཀྱི་བརྙན་པར་ནང་ཐེབས་ཡོད་པ་ལས་ཁ་བྲལ་དང་འབྲེལ་བ་གང་ཡང་མེད་པ་ཞིག་ཡིན་སྟབས། ཁོང་ལ་ཆ་རྐྱེན་སོགས་གང་ཡང་མེད་པར་ཉེས་འཛུགས་ཁ་སང་རྣམས་ཕྱིར་འཐེན་གྱིས་འཕྲལ་དུ་གློད་གྲོལ་གཏོང་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་འདུག་ལ། ཡང་དེ་ག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སྐུ་ཞབས་མེ་ཐུ་མེ་ཁ་ཆི་གིས། རྒྱལ་ཚོགས་ཀྱི་ཉམས་ཞིབ་པ་ཚོས་རྒྱ་ནག་ཐོག་ཤུགས་དྲག་ཆེན་པོས་སྐྱོན་བརྗོད་གནང་ཡོད་པ་དེར་དགའ་བསུ་ཞུས་པ་དང་ཆབས་ཅིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ནང་གྲངས་ཉུང་མི་རིགས་ཚོའི་སྐད་ཡིག་སྲུང་སྐྱོབ་འགན་ལེན་བྱས་ཡོད་པ་བཞིན། རང་མི་རིགས་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་འབད་བརྩོན་གནང་བ་ལས་དེ་མིན་གང་ཡང་གནང་མེད་པ་རེད། གལ་སྲིད་ཁོང་ལ་ཁྲིམས་འགལ་ཡིན་པའི་ནག་ཉེས་བཙུགས་ཚེ། དེ་ནི་རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་ནང་གཏམ་བརྗོད་རང་དབང་གི་ཐོབ་ཐང་འགན་ལེན་བྱས་ཡོད་པ་དེ་རྒྱབ་འགལ་བྱས་པ་ཞིག་ཆགས་ཀྱི་ཡོད་རེད་ཅེས་སྐྱོན་བརྗོད་དང་སྦྲགས་འགྲེལ་བརྗོད་གནང་འདུག། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་ནང་གི་གཞི་རིམ་སློབ་གྲྭ་ཆེན་མོ་ཞིག་ལ་མེ་མདའ་གང་བྱུང་བརྒྱབ་པའི་གནས་ཚུལ་བྱུང་བར་བརྟེན། ཁ་སང་རེས་གཟའ་ལྷག་པའི་ཉིན་སློབ་ཕྲུག་བརྒྱ་ཕྲག་མང་པོས་མངའ་སྡེའི་གྲོང་ཁྱེར་ཊ་ལ་ཧ་སི་རུ་ཡོད་པའི་གྲོས་ཚོགས་ལྷན་ཁང་གི་ཕྱི་ཕྱོགས་སུ་འདུ་འཛོམས་བྱས་ཏེ། ས་གནས་ཀྱི་འཐུས་མི་ཚོར་མེ་མདའ་སྟངས་འཛིན་བྱེད་ཕྱོགས་ལ་ཁྲིམས་གཞི་ཞིག་ངེས་པར་དུ་གཏན་འབེབས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོའི་ཕྱི་ཕྱོགས་སུ་དེ་བཞིན་སློབ་ཕྲུག་བརྒྱ་ཕྲག་འགའ་ཞིག་འདུ་འཛོམས་བྱས་ཏེ། མེ་མདའི་དྲག་རྒོལ་མཚམས་འཇོག་བྱེད་དགོས་པའི་སྐད་འབོད་སོགས་བྱས་ཡོད་པ་རེད། དེ་ཡང་གཟའ་འཁོར་སྔོན་མ་ཕློ་རི་ཌའི་ཌོག་ལ་སི་གཞི་རིམ་སློབ་གྲྭ་ཆེན་མོར་སློབ་གྲྭ་དེ་ནས་ཕྱིར་འབུད་བཏང་བའི་དེ་སྔའི་སློབ་ཕྲུག་ཞིག་གིས་མེ་མདའ་གང་བྱུང་བརྒྱབ་སྟེ་མི་17་བསད་པ་དང་མང་པོ་ཞིག་ལ་རྨས་སྐྱོན་བཏང་ཡོད་ཅིང་། དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་ལྷག་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཉེ་ཆར་གོད་ཆག་ཕོག་པའི་རྗེས་ཤུལ་སློབ་གྲྭའི་དགེ་རྒན་དང་ཕ་མ། སློབ་ཕྲུག་བཅས་དང་མཇལ་འཕྲད་གནང་སྟེ་ཁོང་ཚོས་ཞུ་གཏུག་བྱས་པ་ཁག་ལ་གསན་ཞིབ་གནང་ཡོད་པ་རེད། དེ་བཞིན་རིང་མིན་སྤྱི་ཟླ་3་པའི་ཚེས་24་ཉིན་སློབ་ཕྲུག་བརྒྱ་ཕྲག་མང་པོས་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་འདུ་འཛོམས་ཆེན་པོ་ཞིག་བྱེད་འཆར་ཡོད་པའི་གནས་ཚུལ་ཡང་ཐོན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ལྷན་རྒྱས་ཚོར་ད་རང་ཞོགས་ཀས་ཀྱི་གསར་འགྱུར་ཁག་ཅིག་མུ་མཐུད་སྙན་སྒྲོན་ཞུ་གི་ཡོད། ཡུལ་ཤུལ་གྱི་གདན་ས་ཝེ་ཊི་ཀན་དང་པེ་ཅིང་བར་ད་ལྟ་བར་འདས་པའི་ལོ་བཅུ་ཕྲག་འགའ་ཤས་རིང་ཆོས་དཔོན་བསྐོ་གཞག་བྱེད་རྒྱུའི་ཐད་ལ་རྩོད་རྙོག་གི་དཀའ་ངལ་བྱུང་ཡོད་ཀྱང་། དཀའ་ངལ་དེ་གང་མགྱོགས་སེལ་ཐུབ་རྒྱུའི་རེ་བ་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ད་ལྟ་བར་རྒྱ་ནག་ནང་གསང་དབང་ཐོག་ཡེ་ཤུ་བླ་ཆེན་ཕོབ་ལ་དད་གུས་ཞུ་མཁན་ཁེ་ཐ་ལིག་དད་ལྡན་པ་དང་། རྒྱ་ནག་དམར་པོའི་སྲིད་གཞུང་གི་བཀའ་བཀོད་ལ་སྲུང་བརྩི་ཞུ་བཅུག་པའི་ཚོའི་བར་ལ་རྩོད་རྙོག་གིས་ཆོས་དཔོན་བསྐོ་གཞག་བྱེད་ཐུབ་ཀྱི་མེད་ཀྱང་། གང་མགྱོགས་དེ་གཉིས་བར་ལ་གྲོས་མོལ་གནང་སྟེ། ཐུན་མོང་ཐོག་ནས་བསྐོ་གཞག་ཅིག་བྱེད་ཐུབ་པའི་རེ་བ་འདུག་ཅེས་འགྲེལ་བརྗོད་གནང་འདུག། དེ་ཡང་ཨི་ཊ་ལི་གི་ཚགས་ཤོག་ནང་གནས་ཚུལ་སྤེལ་བར་གཞིགས་ན། བདུན་ཕྲག་དེའི་འགོ་སྟོད་དུ་རྒྱ་ནག་གི་ཕྱི་འབྲེལ་བློན་ཆེན་གྱི་སྣེ་ཁྲིད་འོག་ཚོགས་ཆུང་ཞིག་རོམ་ནང་བསྐྱོད་དེ། ཟླ་བ་རྗེས་མ་རྒྱ་ནག་ནང་འཐུས་མིའི་ཚོགས་ཆེན་ཟེར་བ་དེ་འཚོགས་པའི་སྐབས་མཐའ་མའི་ཐག་གཅོད་དེ་བྱ་རྒྱུ་རེད་འདུག་ཅེས་རེ་བ་ཡོད་པ་འགྲེལ་བརྗོད་གནང་འདུག། སྲིད་འཛིན་ཌོ་ནལ་ཊམ་གྱིས། གལ་ཏེ་ར་ཤི་ཡས་ཕྱི་ལོ་2016་ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ཐེ་བྱུས་བྱས་པ་ཡིན་ན། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་ཨོ་བྷ་མའི་སྲིད་གཞུང་གིས་གདོང་ལེན་གང་ཡང་བཅག་མ་ཐུབ་པར་བརྟེན། ད་ཆ་ཁོང་ཚོའི་ཐོག་ལ་ཡང་ཞིབ་འཇུག་བྱེད་དགོས་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་སྲིད་འཛིན་ཌོ་ནལ་ཊམ་གྱིས་རང་གི་ཊུའི་ཊར་དྲ་རྒྱའི་ཐོག་གལ་ཏེ་དེ་སྔ་ཨོ་བྷ་མའི་སྲིད་གཞུང་གི་སྐབས་སུ་ར་ཤི་ཡས་ཐེ་བྱུས་བྱས་ཡོད་པ་ཡིན་ན། ཨོ་བྷ་མ་དང་ཨོ་བྷ་མའི་ཕྱག་རོགས་ཚོ་ལ་ཡང་ཞིབ་འཇུག་བྱེད་མི་དགོས་པའི་རྒྱུ་མཚན་ག་རེ་ཡིན་ནམ་ཞེས་དྲི་བ་གནང་ཡོད་ཅིང་། དེ་བཞིན་ར་ཤི་ཡས་འོས་བསྡུའི་བརྒྱུད་རིམ་གྱི་ནང་ཐེ་བྱུས་བྱས་པའི་སྐབས། ཨོ་བྷ་མའི་སྲིད་གཞུང་གིས་སྐབས་དེར་གདོང་ལེན་ག་རེ་བྱས་ནས་མ་བྱས་པ་རེད་དམ། དམངས་གཙོ་ཚོགས་ཁོངས་ཀྱི་ཁྲིམས་འགལ་བྱས་པ་དེ་དག་ལ་ཞིབ་འཇུག་ག་རེ་བྱས་ནས་བྱེད་ཀྱི་མེད་དམ་ཞེས། ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་འཁོད་ཡོད་པ་རེད། ཉི་ཧོང་གི་རྒྱལ་སྲུང་གནམ་གྲུས་བྱང་ཀོ་རི་ཡའི་རྒྱ་མཚོའི་ཐོག་སྣུམ་ཕྱིར་ཚོང་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་དཔལ་འབྱོར་ཐོག་ཉེས་ཆད་བཏང་ཡོད་པ་དང་རྒྱབ་འགལ་ཆགས་ཀྱི་ཡོད་པ་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཉི་ཧོང་གི་ཕྱི་འབྲེལ་ལྷན་ཁང་གིས་ཉིན་འགའ་ཤས་གོང་སྟེ་རེས་གཟའ་པ་སངས་ཉིན་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནས་རྒྱང་ཐག་ཀི་ལོ་མི་ཊར་250་ཙམ་གྱི་ཕར་ཕྱོགས་སུ་ཡོད་པའི་ཤར་རྒྱ་ནག་རྒྱ་མཚོའི་ནང་རྒྱ་ནག་དང་བྱང་ཀོ་རི་ཡའི་གྲུ་གཟིངས་གཉིས་བར་ རྡོ་སྣུམ་ཚོང་གཉེར་བྱེད་ཀྱི་ཡོད་པ་ཁ་ཐོག་ནས་གསལ་པོ་མཐོང་གི་འདུག་ཅེས་གསུངས་པ་དང་ཆབས་ཅིག་དེའི་གནས་ཚུལ་མང་པོ་ཞིག་དྲ་རྒྱའི་ནང་འགྲེམས་སྤེལ་བྱས་ཏེ། རྒྱལ་ཚོགས་ཀྱི་གྲོས་ཆོད་དང་རྒྱབ་འགལ་བྱས་པའི་གནས་ཚུལ་རེད་ཅེས་གསུངས་པ་དང་འབྲེལ་བ་ཡོད་པ་མ་ཟད། དེ་མིན་གནས་ཚུལ་དེའི་ཐོག་ལ་རྒྱལ་ཚོགས་ལ་སྙན་སེང་ཞུས་པ་ཡིན་ཅེས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེའི་ཐོག་ཞིབ་ཕྲའི་གནས་ཚུལ་གསར་འགྱུར་གྱི་རྗེས་སུ་གསན་རོགས་གནང་། འདི་ཨ་མི་རི་ཀའི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ལོ་གསར་དང་སྟབས་བསྟུན་ཏེ་མདོ་སྨད་ཀྱི་ཆོས་སྡེ་ཆེན་པོ་སྐུ་འབུམ་བྱམས་པ་གླིང་གི། བོད་ཀྱི་ལོ་གསར་དང་སྟབས་བསྟུན་ཏེ་མདོ་སྨད་ཀྱི་ཆོས་སྡེ་ཆེན་པོ་སྐུ་འབུམ་བྱམས་པ་གླིང་གི་གསེར་གདུང་ཆེན་མོའི་མདུན་ནས་དབུས་ཀྱི་ལྷ་སའི་ཇོ་བོའི་མདུན་བར་དུ། ཕྱག་འཚལ་གདངས་འབྲེལ་གྱི་དགེ་སྒྲུབ་ཆེན་མོ་ཞེས་པའི་ལས་འགུལ་ཞིག་སྤེལ་བཞིན་པ་དེའི་ནང་མཉམ་ཞུགས་བྱེད་མཁན་ད་ཕན་མི་ཁྲི་ཚོ་གཅིག་ལྷག་བྱུང་ཡོད་ཅིང་། ལས་འགུལ་འདིར་མཉམ་ཞུགས་བྱེད་འདོད་ཡོད་མཁན་ཚོས་རང་གི་ས་གནས་དང་མིང་། སྐད་འཕྲིན་དང་འཕྲིན་ཚོམ་སོགས་སུ་ཐོ་འགོད་བྱས་པ་ནས་འགོ་བརྩམས་ཏེ། ས་གནས་སོ་སོར་དམིགས་བསལ་འགན་འཁུར་བ་གཏན་འབེབས་ཀྱིས་ཉིན་གཅིག་དུས་གཅིག་ལ་ས་གནས་སོ་སོའི་མི་གྲངས་མང་ཉུང་ལ་གཞིགས་ཏེ་ཕྱག་འཚལ་སའི་ལམ་རྟགས་བགོ་བཤའ་བརྒྱབ་ནས། དགེ་སྒྲུབ་ཀྱི་ལས་འགུལ་ཆེན་མོ་འདི་སྤེལ་བཞིན་ཡོད་པ་སོགས་ཀྱི་སྐོར་ཚེ་རིང་སྐྱིད་ལགས་ཀྱིས་གནས་ཚུལ་ཞིག་སྙན་སྒྲོན་ཞུ་གནང་གི་རེད། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོ་གི་ལོ་གསར་བ་གི་དུས་ཚོད་འདི་དང་སྟབས་བསྟུན་ནས། བོད་མི་མང་ཚོགས་ཀྱིས་བོད་མདོ་སྨད་སྐུ་འབུམ་དགོན་པ་ནས་ལྷ་སའི་ཇོ་ཁང་གི་བར་དུ་བརྐྱངས་ཕྱག་འཚལ་བའི་དགེ་སྒྲུབ་ཆེན་མོའི་བྱ་འགུལ་ཞིག་སྤེལ་བཞིན་པ་རེད། སྐུ་འབུམ་བྱམས་པ་གླིང་གི་གསེར་གདུང་གི་མདུན་ནས་ལྷ་སའི་ཇོ་བོའི་མདུན་བར་དུ་ཕྱོགས་མཐུད་འཕེན་བཞིན་པ་གི་དགེ་སྒྲུབ་ཆེན་མོ་འདིའི་ནང་དུ་དད་ལྡན་བོད་མི་སྟོང་ཕྲག་མང་པོ་མཉམ་ཞུགས་བྱེད་བཞིན་པ་བརྙན་དང་པར་སོགས་ལས་མཐོང་ཐུབ་ཀྱི་འདུག། ང་ཚོས་གོང་ནས་གསན་པའི་སྒྲ་དེ་ནི་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་བརྙན་པར་རིགས་གཉིས་རེད། དང་པོ་དེ་ནི་ཐང་ཆེན་པོ་ཞིག་གི་གཞུང་དུ་རླངས་འཁོར་གྱི་ལམ་གཞུང་ཆེན་པོ་ཞིག་ཡོད་པ་དེར་བོད་མི་སྐྱ་སེར་ཕོ་མོ་རྒན་གཞོན་དབྱེར་མེད་དུ་བོད་ལྭ་གྱོན་པ་དང་། ཚང་མ་རི་ལྟར་བང་བསྒྲིགས་ཏེ་བརྐྱངས་ཕྱག་མཉམ་དུ་འཚལ་བཞིན་པ་རེད། ཡང་བརྙན་པར་རིགས་གཉིས་པ་དེའི་ནང་དུ་རི་ཀླུང་ཚང་མ་ཁ་བས་གཡོགས་ཏེ་དཀར་པོ་གྱུར་བའི་ན་གཞུང་ཞིག་ཏུ་རླངས་འཁོར་མང་པོའི་གཞུང་དུ་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་ཁ་བའི་ནང་དུ་རི་ལྟར་བསྒྲིགས་ཏེ་བརྐྱངས་ཕྱག་འཚལ་བཞིན་པ་བཅས་མཐོང་རྒྱུ་འདུག། དགེ་སྒྲུབ་ཆེན་མོ་འདིའི་སྐོར་ལ་དྲ་ལམ་དུ་འགྲེལ་བརྗོད་བྱས་ཡོད་པའི་སྒྲ་ཞིག་ཡང་མཐོང་རྒྱུ་འདུག། དེ་ག་ཉི་མ་དེ་རིང་ནས་འགོ་བཟུང་དེ་ག་སྐུ་འབུམ་བྱམས་པ་གླིང་གི་གསེར་གདུང་ཆེན་མོའི་མགོ་སྒོ་ནས་ཡར་ལྷ་སའི་ཇོ་བོའི་མདུན་ན་ཕྱག་བཏང་པའི་འདུག་ཉི་མ་ངའི་མཚན་འདུག་མཐུན་ཚ་འདྲ་འདྲ་བས་ཡར་ཕྱག་འཚལ་དགོས་ནི་རེད། དེ་ག་དེའི་གྲྭ་བ་ད་དངོས་སུ་རང་རང་བཞུགས་མ་ཐུབ་བཏང་ན་དེ་ག་དེ་ཁྱེད་རང་རང་གི་ཁྱིམ་ནང་ནས་ཕྱག་113་འཚལ་བཏང་ན་དེ་ག་དེ་བསྔོ་བ་སྨོན་ལམ་གི་གྲྭ་མཉམ་དུ་ཐོབ་འགྲོ་དགོས་ནི་རེད། ཚོགས་གཙོ་གི་དེ་གི་དེའི་ཕྱག་འཚལ་གོ་ནི་ཚོགས་གཙོ་བླ་མ་སང་གི་ཁོང་རིག་གི་དེ་གི་དེ་ཡ་ར་དེའི་གྲྭ་བསྔོ་བ་སྨོན་ལམ་གི་གྲྭ་བཞག་གོ་ནི་རེད། དེ་གི་ཉི་མ་དེ་རིང་ནས་འགོ་བཟུང་ཚེས་པ་10འི་ཚེ་ཕྱག་འཚལ་ཐུབ་དགོ་ནི་རེད། 113་པོ་རང་གི་དོན་འཚལ་ན་ཆོག་ནི་རེད། རོགས་གི་དོན་འཚལ་ན་ཆོག་ནི་རེད། ཤི་བོའི་དོན་འཚལ་ན་ཆོག་ནི་རེད། ད་སུའི་དོན་འཚལ་ན་དེ་རེད། དེ་གི་གྲངས་ཀ་དེ་འདིའི་ནང་ཐོན་དགོ་ཧོ་ནི་རེད། ཕྱག་འཚལ་རྒྱུ་དེ་ཚེས་པ་10འི་ཚེ་འཚལ་ཐུབ་དགོ་ཧོ་ནི་རེད། གྲངས་ཀ་ཚེས་པ་9འི་ཚེ་འདི་མ་ཐོན་དུས་དེ་10འི་ཉི་མ་ཡང་འདིར་བསྔོ་སྨོན་འབད་དགོ་ནི་རེད། དེ་གི་དུས་ཚེ་ཡིན་ན་མིན་ན་འབོག་སྡོམ་ཐུབ་དགོ་ཧོ་ནི་རེད། གོང་ནས་ངོ་སྤྲོད་ཞུས་པ་ལྟར་སྐུ་འབུམ་བྱམས་པ་གླིང་གི་གསེར་གདུང་ཆེན་མོའི་མདུན་ནས་ལྷ་སའི་ཇོ་ཁང་གི་མདུན་བར་དུ་ས་ཁུལ་སོ་སོའི་མི་རྣམས་ཕན་ཚུན་མཐུད་དེ་གདངས་འབྲེལ་བརྐྱངས་ཕྱག་འཚལ་རྒྱུ་ཡིན་པ་དང་། བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་བསྡོམས་ཏེ་དེ་ལ་ལམ་བར་བགོ་བཤའ་བྱས་ཚེ་མི་རེ་ལ་སྤྱི་རེ་5་རེ་ཡི་ལམ་ཐག་ལས་ཕྱག་འཚལ་ཐུབ་ཀྱི་མེད་པ་ལྟ་བུའི་མི་ཚོགས་མང་པོ་འཛོམས་ཡོད་པ་རེད་འདུག། དེ་ཡང་ཕྱག་འཚལ་བའི་དགེ་སྒྲུབ་འདིའི་ནང་དུ་དངོས་སུ་ས་གནས་ཀྱི་བརྐྱངས་ཕྱག་འཚལ་མཁན་གྱི་ཁོངས་སུ་མཉམ་ཞུགས་བྱེད་མ་ཐུབ་པ་ཡིན་ན། རང་གི་ཁྱིམ་ནས་ཕྱག་113་འཚལ་ཆོག་པ་འདི་ལོ་སར་ཚེས་5་ནས་ཚེས་པ་19འི་བར་ལ་དགེ་སྒྲུབ་འདིའི་ནང་དུ་ཞུགས་ཆོག་པ་རེད་འདུག། ཚེས་10་གི་ཉིན་ལ་དངོས་སུ་བརྐྱངས་ཕྱག་འཚལ་བ་རྣམས་ཀྱི་དགེ་སྒྲུབ་རྣམས་བསྡོམས་རྩིས་ཀྱིས་བསྔོ་སྨོན་གསུང་རྒྱུ་ཡིན་པ་རེད་འདུག། ད་ལྟ་དྲ་ལམ་དུ་སླེབས་བཞིན་པའི་འདྲ་པར་ཁག་ལ་བལྟས་པ་ཡིན་ན། ས་གནས་མི་འདྲ་བ་མང་པོ་ལ་བོད་མི་བརྒྱ་ཕྲག་སྐོར་རེ་འཛོམས་པ་དང་། དེ་ནས་རིམ་བཞིན་ས་ཆ་སོ་སོ་ལ་བརྐྱངས་ཕྱག་འཚལ་བཞིན་པ་མཐོང་རྒྱུ་ཡོད་པ་ལས་གཞན་ཡང་། སྡེ་བ་སོ་སོ་གི་ནང་དང་རང་གི་ཁང་ཁྱིམ་གྱི་ནང་དུ་ནང་མི་མཉམ་འཛོམས་ཀྱིས་ལོ་སར་གྱི་སྐབས་སུ་བརྐྱངས་ཕྱག་འཚལ་བཞིན་པ་ཡང་མཐོང་རྒྱུ་འདུག། ཐེངས་འདིར་གདངས་འབྲེལ་བརྐྱངས་ཕྱག་གི་དགེ་སྒྲུབ་ཆེན་མོ་འདིའི་ཁོངས་སུ་མཉམ་ཞུགས་བྱེད་མཁན་ཕལ་ཆེར་བོད་མི་ཁྲི་གཅིག་ལས་བརྒལ་བཞིན་པ་ངོ་སྤྲོད་གནང་གི་ཡོད་པ་དང་། ས་ཁུལ་སོ་སོར་བརྐྱངས་ཕྱག་འཚལ་མཁན་གྱི་མི་གྲངས་དང་རྣམ་པ་ལ་བལྟས་པ་ཡིན་ན། ཕལ་ཆེར་གྲངས་ཀ་འདི་ལས་མང་བ་ཡོད་ཚོད་འདུག་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ཤེས་རབ་དགའ་ཚལ་སློབ་གླིང་གི་དགེ་རྒན་ངག་དབང་ཕུན་ཚོགས་ལགས་ཀྱིས་བརྗོད་ན། ཁོང་གི་སློབ་ཕྲུག་ཅིག་ཕ་ཡུལ་དུ་ཡོད་པ་ལས་ཁོས་གནས་ཚུལ་འགྲེལ་བརྗོད་བྱས་པ་ཞིག་ངོ་སྤྲོད་འདི་ལྟར་གནང་སོང་། གོམ་པ་བདུན་རེད་ཤག་གོམ་པ་བདུན་ཡས་མས་ཀྱི་ཐོག་བཞག་ལ་སུ་མི་གཅིག་ལ་ཨ་ནི། གོམ་པ་བདུན་དེ་ནང་ལ་ད་ཁྱད་པར་དེ་ནི་ཕྱག་གསུམ་བཞི་དེ་འདྲ་ཅིག་མ་གཏོགས་ཕུལ་ཡ་ཡོད་ས་མ་རེད། ནི་ལོག་ཡོང་ཡ་རེད་ཤག་མང་པོ་ཚོ་ལོག་སོང་ལ་སུ་ཁོ་ཡོད་ས་ཁོ་གི་མང་པོ་ནས་སུ་ལོག་ཚར་སོང་ལ་སུ་ཁ་ཚོ་ཞོགས་ཀས་ནི་ཕྱག་ཕུལ་ནི་ལམ་སང་སུ་ལོག་སོང་། སང་ཉིན་ཚར་ཡ་རེད་འདུག་ད་ཁ་སང་ཚར་ཡ་རེད་འདུག་ད་ཁ་སང་ཕུལ་ནི་ལམ་སང་ཚར་ཡ་རེད་ཤག་ཐང་ཕུལ་ནི་ཡ་ནི་ཡ་ཕུལ་བཞག་ཡ་རེད་འདུག་དེ་ལམ་སང་ཚར་འགྲོ་ཡ་རེད་ཤག་ག་ལ་རེད་དེ་འདྲའི་འགོར་ཡ་རེད་མི་འདུག་ད། ཞིབ་པ་གི་འགྲེལ་བཤད་མི་འདུག་དེ་བང་སྒྲིག་ད་ཚོ་གི་པ་ཁ་ཤས་ནི་ཁ་སང་ཞོགས་ཀས་ནི་རེད་ཤག་ཡ་ནག་ཆུ་གི་རྒྱ་ཆུ་དེ་ནི་ཡ་གི་རེད་ཤག་ཁ་ཤས་ནི་མ་མདོ་སྨད་གི་དེ་རེད་ཤག་དུས་གཅིག་ནང་ལ་ཡ་ཕྱག་ཕུལ་བཞག་ཡིན་ཤག་རེད། ལམ་སང་རྫོགས་འགྲོ་ཚར་ཡ་རེད་ཤག་དེ་འགོར་ཡ་རེད་མི་འདུག་ད། ཨ་འདྲ་ཡོད་ཀྱི་རེད། ད་ཡང་ཁ་ཤས་དེ་མདོ་སྨད་ནས་ཡ་ལྷ་ས་བར་དུ་གི་ས་ཆ་ཁ་ཤས་ལ་ཐག་རིང་ནས་མ་ཡོང་ན་ས་ཆ་སྟོང་པ་དེ་འདྲ་མང་པོ་ཡོད་རེད་ད། དེ་ཚོ་ལ་ནི་བསྡད་དགོས་ཁེལ་གྱི་རེད་ད། ཉི་མ་གཅིག་གཉིས་ཀྱི་བསྡད་དགོས་ཁེལ་དགོས་ཀྱི་རེད་ད། མི་དེ་ཚོ་ལམ་སང་ཡར་མར་འགྲོ་ཡ་ད་ལྟ་མ་བསྡད་དེ་དེ་འདྲ་ཡིན་མེད་འགྲོ། ཡང་བོད་ནས་གནས་ཚུལ་མཁོ་འདོན་པ་ཞིག་གིས་བརྗོད་ན། ཕྱག་འཚལ་མཁན་རྣམས་ཀྱིས་ཐོག་མར་སྐད་འཕྲིན་བརྒྱུད་དེ་ཐོ་འགོད་བྱ་དགོས་པ་དང་། རྗེས་སུ་དུས་ཚོད་དང་ས་ཆ་སོ་སོའི་འགན་འཁུར་བ་སོགས་གཏན་འཁེལ་བྱས་ནས། ས་ཆ་སོ་སོ་གི་མི་གྲངས་མང་ཉུང་ལ་བལྟས་ནས་ས་ཆ་དེ་ག་གི་མི་རྣམས་ལ་ཕྱག་འཚལ་ས་སྤྱི་ལེ་ག་ཚོད་ཙམ་ཐེབས་མིན་དེ་གཏན་འཁེལ་བྱས་པ་རེད་ཟེར། དེ་ཡིན་དུས་ས་ཆ་ཁ་ཤས་ནས་བོད་མི་གཅིག་གིས་སྤྱི་ལེ་5་རེ་ཙམ་ལ་ཕྱག་འཚལ་དགོས་པ་དང་། ཡང་ས་ཆ་ཁ་ཤས་སུ་མི་གཅིག་ལ་གོམ་པ་བདུན་བརྒྱད་ཙམ་ལས་ཕྱག་འཚལ་ས་མེད་པ། ལྷག་པར་དུ་ས་གནས་ཁ་ཤས་སུ་བོད་མི་དད་ལྡན་མང་ཚོགས་ཧ་ཅང་མང་པོ་འཛོམས་ཏེ། ཐོ་འགོད་བྱེད་མ་ཐུབ་པར་མཉམ་ཞུགས་བྱེད་མཁན་ཕོན་ཆེ་བ་བཅས་ཀྱིས་ཕྱག་འཚལ་དུས་འཚང་ཁ་དང་། ཕྱག་འཚལ་བའི་དུས་ཚོད་ཡིན་ན་ཡང་ཐུང་ཐུང་ལས་རག་མེད་པ་ཡང་བཤད་ཀྱི་འདུག་དེ་ཡང་རང་རང་སོ་སོ་ལ་བགོ་བཤའ་བརྒྱབ་པ་ལྟར་ཡོད་པའི་ས་ཆ་ལ་རླངས་འཁོར་བསྐོར་ཏེ་སོང་བ་དང་། དེ་ནས་རླངས་འཁོར་བཞག་ནས་ཕྱག་འཚལ་བ་བཅས་ཀྱི་བརྒྱུད་རིམ་ཡང་ངོ་སྤྲོད་གནང་སོང་། ཡང་རྒན་རབས་པ་རྣམས་སོ་སོའི་ཁྱིམ་དུ་ཕྱག་འཚལ་ཏེ་དགེ་བ་གཅིག་མཚུངས་ལྟར་གྲངས་ཀ་ལེན་གྱི་ཡོད་པ་གི་བརྡ་ཁྱབ་ཡང་སྤེལ་འདུག་དགེ་སྒྲུབ་ཆེན་མོ་འདི་ནི་བོད་ཀྱི་དམངས་ཁྲོད་ཀྱི་དད་ལྡན་མང་ཚོགས་མཉམ་འབྲེལ་གྱི་ཐོག་ནས་སྤེལ་བའི་བྱ་འགུལ་ཞིག་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་དེ་མ་ཚོགས་སྔོན་གྱི་གཟའ་འཁོར་གཅིག་གི་གོང་ལ། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྐོར་ལ་རྒྱལ་ཚོགས་ཀྱི་མཐོ་རིམ་ཚོགས་ཆེན་ཞིག་འཚོགས་སྲོལ་ཡོད་ཅིང་། ད་ལོའི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་སྐོར་གྱི་རྒྱལ་ཚོགས་ཀྱི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེ་བཞིན། སྤྱི་ཟླ་2་པའི་ཚེས་20་ཉིན་དབུ་འཛུགས་གནང་ཡོད་པ་དེའི་ཐོག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གནས་ཚུལ་སྙན་སེང་གནང་མཁན་ཆབ་སྲིད་བཙོན་ཟུར་སྐུ་ཞབས་མགོ་ལོག་འཇིགས་མེད་ལགས་སུ་པ་སངས་དབྱངས་སྐྱིད་ལགས་ཀྱིས་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་དེ་མ་ཚོགས་གོང་གི་གཟའ་འཁོར་གཅིག་གི་སྔོན་ལ། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་ལ་རྒྱལ་ཚོགས་ཀྱི་མཐོ་རིམ་གྱི་ཚོགས་ཆེན་ཞིག་ཚོགས་སྲོལ་ཡོད་པ་བཞིན། ད་ལོའི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་སྐོར་གྱི་རྒྱལ་ཚོགས་ཀྱི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེ་ཁ་སང་སྤྱི་ཟླ་2་པའི་ཚེས་20་ཐམ་པའི་ཉིན་མོ་དབུ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དེའི་ཐོག་ལ་རྒྱ་ནག་དང་ཀུ་པ། ཨི་རན་དང་བྱང་ཀོ་རི་ཡ། པ་ཀི་སི་ཐན་སོགས་དབང་ཆ་གཅིག་སྡུད་ཅན་གྱི་རྒྱལ་ཁབ་ཁག་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་གནས་ཚུལ་ལ་དཔང་རྟགས་གནང་མཁན་སྐུ་ཚབ་20་རྩ་གྲངས་ཤིག་དང་། ཡང་དམངས་གཙོའི་ལམ་ལུགས་དང་ལྡན་པའི་རྒྱལ་ཁབ་ཁག་གི་གྲོས་ཚོགས་ཀྱི་འཐུས་མི་དང་། ཕྱི་འབྲེལ་མི་སྣ། མཁས་དབང་དང་ཚོང་པ། སློབ་ཕྲུག་དང་གསར་འགོད་པ་སོགས་མཉམ་ཞུགས་གནང་ཡོད་པ་རེད། ཚོགས་ཞུགས་པའི་ཁོངས་སུ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་སྐོར་ལ་བོད་དང་ཧོང་ཀོང་། ནུབ་ཕྱོགས་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་གདན་འདྲེན་ཞུས་ཡོད་པ་བཞིན། བོད་པའི་ཕྱོགས་ནས་ད་ལྟ་སུད་སི་ནང་བཞུགས་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཡང་གདན་འདྲེན་ཞུས་ཡོད་པ་རེད། ང་ཚོས་གཤམ་ལ་སྐུ་ཞབས་མགོ་ལོག་འཇིགས་མེད་ལགས་ལ་ཁ་སའི་ཚོགས་ཆེན་གྱི་སྐོར་ལ་ཡང་བཅར་འདྲི་ཁག་ཅིག་ཞུ་གི་ཡིན། སྐུ་ཞབས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཞབས་མགོ་ལོག་འཇིགས་མེད་ལགས། ད་ཁ་ས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་མཐོ་རིམ་ཚོགས་ཆེན་ཐེངས་10་པ་དེའི་ཐོག་ལ་སྐུ་ཞབས་ཕེབས་བྱས་གསུང་བཤད་གནང་ཡ་རག་ཤག་གསུང་བཤད་དུས་ཚོད་རིང་ཐུང་ག་ཚོད་གནང་ཡ་བྱུང་ཡོད་མེད་དང་། ནང་དོན་གཙོ་བོ་དེ་ག་རེ་གསུང་ཡ་བྱུང་གནང་སོང་། ལགས་སོ། ད་ལྟ་གཙོ་བོ་ད་ང་ཟེར་ཡ་མི་འདུག་ད་ལྟའི་ཚོགས་ཞུགས་མི་སྣ་ཚང་མ་ལ་སྐར་མ་10་10་གི་གོ་སྐབས་རེད། ང་རང་ད་ག་རང་སྐར་མ་10་ཐམ་པ་གོ་སྐབས་རག་ཡོད་རེད། དེའི་ནང་ནས་ང་རང་གི་ད་ཅིག་གཙོ་བོ་ནང་དོན་གཙོ་བོ་འདྲ་བོ་ད་ཅིག་སྐད་ཆའི་ད་ཅིག་བརྗོད་གཞི་འདྲ་བོ་ཟེར་དགོས་ན། དེ་ཡིན་ན་བོད་ནང་གི་གནས་སྟངས་གཙོ་བོ་བྱས་ནས་ད་ཆབ་སྲིད་བཙོན་པ་དང་ད་ལྟའི་བོད་ནང་གི་གནས་སྟངས་དེ་གཙོ་བོ་ཅིག་བྱས་ནས་བཤད་ཡིན། ད་དང་པོ་འགོ་འཛིན་པའི་སྐབས་དེ་ལ་ད་ཅིག་བོད་ནང་གི་ད་ཅིག་ས་བྱི་ཞི་རྒོལ་བྱས་ནས་ 2008ནས་ད་2018བར་དུ་ད་ཅིག་དམིགས་བསལ་དེ་རིང་གི་ཉི་མ་འདི་ད་ང་རང་ངོས་འཛིན་འདྲ་བོ་ཅིག་བྱས། ད་ཁོང་ཚོ་ད་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་དེ་ཁྱིམ་ཐོག་ད་ལྟ་གི་ལྷན་ཚོགས་ཟེར་དགོས་ན་དེ་ཚོ་ཡིན་ན་ད་ཁོང་ཚོ་ཚིག་ནས་ལོ་10འགོར། དམིགས་བསལ་གྱི་ཉི་མ་འདི་ད་འགྲོ་ལྟ་ནས་ད་དེ་འདྲའི་ཅིག་གཉིས་ཅིག་འཛོམས་བསྡད་ཡོད་པའི་ཆ་ནས་ད་དང་གོ་སྐབས་འགྲོ་ལེན་ཐུབ་པ་དེ་དགའ་བོ་བྱུང་སོང་ཟེར་ནས་དེ་འདྲའི་གི་སྐད་ཆ་དེ་མགོ་འདི་འདྲའི་བྱས་ནས་མར་ཚིག་ཡིན། དེ་ད་ང་ཚོ་ད་ས་བྱི་ཞི་རྒོལ་སྐབས་ནས་ད་བར་དུ་བ་གི་ཅིག་བོད་ནང་གི་གནས་སྟངས་ན་ཅིག་རྩ་དོན་ཐོག་ལ་ཅིག་འཐབ་རྩོད་ཀྱི་ངོ་བོ་ནས་ན་ཅིག་ཡར་ཅིག་འཐབ་རྩོད་བྱེད་མཁན་དེ་ཚོ་ན་ཅིག་སེམས་ཤུགས་མ་ཞུམ་པའི་སྟེང་ནས་ཅིག་བྱེད་ཐུབ་ཀྱི་ཡོད་པ་དང་། ད་འཐབ་རྩོད་དེ་ལ་རྒྱབ་སྐྱོར་བྱེད་མཁན་ངོས་དེ་ནས་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ནི་ད་ཅིག་དེ་འདྲའི་གི་སྟེང་ནས་ངས་སྐད་ཆ་བཤད་ཡིན། དེ་ནས་ང་རང་དཔེ་མཚོན་བཞག་ནས་དེར་ཅིག་ཆབ་སྲིད་བཙོན་མ་དེ་ཚོ་མནར་གཅོད་ཀྱི་གོ་རིམ་ཞིག་དེ་མདོར་བསྡུས་ཤིག་དེ་ནས་ད་འཇིགས་སྐྲག་གི་རེ་ཞིག་འགྲོ་དེ་ཡིན་ན་ད་ཅིག་རྒྱལ་སྤྱི་ཡིན་ན་ཆོག་གི་རེད། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བ་དེ་ཚོ་ཡིན་ན་གང་ན་མནར་གཅོད་དང་གང་ན་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་དགོས་པ་དེ་ལ་གདོང་གཏད་ནས་ང་ཚོས་སྤོབས་པ་མ་ཞུམ་པའི་སྒོ་ནས་དེ་ལ་ཁ་ཐུག་བྱེད་ག་དང་གདོང་གཏད་ནས་ང་ཚོས་དེ་ལ་བརྡ་ལན་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། དེའི་དཔལ་འབྱོར་ཕྲན་ཚེགས་ཀྱི་ཁེ་ཕན་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བྱེད་མཁན་ཚོ་ལ་རྒྱབ་སྐྱོར་དང་དེ་ལ་ཅིག་ག་འདུག་བྱས་ཡིན་ན་ང་ཚོ་མ་འོངས་པ་ན་ང་ཚོའི་མི་རབས་འདི་ཡིན་ན་ཅིག་འཛམ་བུ་གླིང་གི་སྟེང་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་མཁན་གྱི་ད་ཅིག་ཉེས་ཅན་གྱི་མི་སྣ་མི་ཆགས་ཀྱི་ལོ་རྒྱུས་ནང་ན་མི་ཆགས་ཀྱི་ངེས་པ་མི་འདུག་ཟེར་ན་དེའི་སྟེང་ལ་ངེས་པར་དུ་ཅིག་ད་ཅིག་ཐེངས་འདིའི་ནང་ཚོགས་ཞུགས་མི་སྣ་དེ་ཚོ་ནང་ན་གནད་ཡོད་ཀྱི་མི་སྣ་དང་མཁས་པའི་དབང་པོ་དང་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ། མང་གཙོ་དོན་གཉེར་བ། ད་དེ་འདྲའི་གི་ད་ཅིག་རྒྱལ་ཁབ་དང་རྒྱལ་ཁབ་ཀྱི་བར་གྱི་རྩ་དོན་རྩོད་མཁན། མི་རིགས་དང་མི་རིགས་ཀྱི་བར་གྱི་རྩ་དོན་རྩོད་མཁན། ད་མི་སྒེར་བ་གི་རང་དབང་ཐོབ་ཐང་རྩོད་མཁན་དེ་འདྲའི་མང་པོ་ཅིག་ཡོང་བསྡད་ཡོད་པའི་ཆ་ནས། འོ་དེ་འདྲའི་གང་མང་ཞིག་ལ་ཚོགས་ཐུབ་ཡོད་པའི་ཆ་ནས་ད་ང་རང་གི་དེའི་སྟེང་ལ་འབོད་སྐུལ་དེ་འདྲའི་ཞིག་ཡས་ཡིན། ལགས་སོ། སྐུ་ཞབས་ཀྱིས་ཚོགས་ཆེན་དེའི་ཐོག་ལ་ཡ་ད། ད་ལོ་ཡིན་པ་ཡིན་ན་བོད་ནང་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་ལོ་10འཁོར་བའི་གལ་ཆེའི་ལོ་གཅིག་ཡིན་པའི་འགྲེལ་བཤད་ཅིག་གནང་འདུག་ག་དེའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་སོ། དེ་འདྲ་རེད། ད་གཙོ་བོ་ད་ས་བྱི་ཞི་རྒོལ་ད་ས་བྱི་ཞི་རྒོལ་བྱུང་ནས་ད་བར་དུ་ད་མི་ལོ་ཧྲིལ་བོ་10ཐམ་པ་འགོར་བ་རེད། དེ་ནས་ད་ཅིག་རྒྱ་ནག་གི་འདི་ལ་ཅིག་ད་འདི་ད་ཅིག་2008དེ་ཐོན་ནས་རྒྱ་ནག་གི་བོད་ས་ཡོངས་རྫོགས་ལ་དམ་དྲག་སྡུག་རུ་བཏང་ཡོད་རེད། ང་ཚོ་བོད་པའི་རྩ་དོན་འདི་ངོ་ཚ་འཐབ་རྩོད་བྱེད་མཁན་དེ་ཚོ་ན་ཅིག་དཔའ་མ་ཞུམ་བློ་ཁོག་ཤུགས་ཆེན་པོ་སྐྱེས་ནས་ད་ཅིག་བོད་པའི་རྩ་དོན་འདི་ལ་འོག་གི་ད་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་རུ་དང་འོག་གི་ཅིག་སྤོབས་པ་ཆེན་པོའི་སྒོ་ནས་རྒྱ་ནག་དམར་པོ་གཞུང་ལ་ཅིག་གདོང་ལེན་བྱས་ནས་འཐབ་རྩོད་བྱེད་དགོས་རེད། ཡིན་ན་ར་ད་ཅིག་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་ད་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འགྲོ་བ་མིའི་ཐོབ་ཐང་རྩོད་ལེན་དེ་ཚོ་ཡིན་ན་དེ་རྒྱབ་སྐྱོར་བ་དེ་ཚོ་ཡིན་ན་ཅིག་ཁ་ཚ་དགོས་གཏུག་གི་སྟེང་ནས་དེ་ལ་བརྡ་ལན་ཡག་པོ་ཟིག་ད་ཅིག་གང་ལ་གང་འཚམ་རེ་སྤྲད་ཡོད་མ་གཏོགས་དམིགས་བསལ་གྱི་སྤྲད་མ་ཐུབ་པའི་རྣམ་པ་ཐོན་སོང་ཟེར། མ་འོངས་པ་ན་དེ་འདྲའི་ཅིག་ད་ལོ་གི་ལོ་འདི་དམིགས་བསལ་གྱི་ལོ་ཟིག་ཡིན་པའི་ཆ་ནས་འཛམ་གླིང་ཧྲིལ་བོ་རེད། ད་ནི་རྒྱལ་ཁབ་སོ་སོ་དང་དེ་ནས་ད་འགྲོ་བ་མིའི་ད་ཅིག་ཐོབ་ཐང་ད་ཅིག་འདི་མཉམ་འབྲེལ་རྒྱལ་ཚོགས་དེ་ཚོས་གཙོ་བྱས་པའི་ད་ཅིག་ད་ལྟ་བོད་ནང་གི་གནས་སྟངས་དེ་ངེས་པར་དུ་སེལ་དགོས་ཡག་དེ་གནད་འགག་ཟིག་འཁེལ་འདུག་ཟེར། བོད་ད་མ་འོངས་པ་ན་རྒྱ་ནག་གི་བསམ་བློ་དང་དེ་ཅིག་ག་རེ་ཟེར་དགོས་ན་ད་ཁོ་རང་ཚོ་ད་རྒྱ་ནག་གི་དམིགས་ཡུལ་དེ་བོད་ནང་དང་ད་ཅིག་ཡུ་གུར་དང་དེ་ཚོ་ཡིན་ན་མེ་མདའ་གི་དྲག་གནོན་བཙན་འཛུལ་བྱེད་དགོས་རེད། ད་ཅིག་ཡོ་རོབ་དང་ཨ་རི་དེ་ཚོ་ན་དཔལ་འབྱོར་གི་བཙན་འཛུལ་བྱེད་དགོས་རེད། དེ་འདྲའི་གི་སྟེང་ནས་མ་འོངས་པ་ན་རྒྱ་ནག་གཅིག་དང་འཛམ་གླིང་གཅིག་གི་ད་ཅིག་ཁོ་རང་ཚོའི་བ་གི་རྨི་ལམ་དེ་བ་གི་ད་ང་ཚོའི་རྨི་ལམ་ནང་བཞིན་ན་ཁོ་རང་ཚོ་ཆགས་དེ་དཔེ་ང་ཚོས་གདོང་ལེན་བྱེད་དགོས་ཟེར་མི་ཁོ་རང་ཚོའི་ངོས་ནས་རྨི་ལམ་དེ་མངོན་འགྱུར་བྱུང་བ་ཡིན་ན་ད་ད་ལྟ་ངས་སྔོན་མ་བཤད་ན་དེ་ཚོ་ང་ཚོ་ལོ་རྒྱུས་བརྒྱུད་རིམ་གི་ད་ཅིག་མང་ད་རྒྱ་ནག་དང་དེ་ཚོ་ལ་ཡིན་པ་རེད། ད་ར་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་རྩོད་ཉན་པ་དང་འགྲོ་བ་མིའི་ཐོབ་ཐང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ར་ལོ་རྒྱུས་རང་བཞིན་གི་མི་ནག་ཉེས་ཅན་གི་མི་སྣ་དེ་མི་རབས་ཤིག་ཆགས་ཀྱི་རེད། དེ་ལ་རྣམ་པ་ཚོའི་ངོས་ནས་མུ་མཐུད་དེ་དཔལ་འབྱོར་གང་ལ་གང་འཚམ་གྱི་ཕྲན་བུ་ཟིག་ཁེ་ཕན་མ་ལྟ་བ་རྒྱལ་ཁབ་ཡིན་ན་རེད། གཞུང་གི་ཚོགས་པ་སོ་སོའི་ངོས་ཐད་ནས་ནི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་བྱེད་མཁན་དང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་ཚང་མ་གི་འདི་ལ་བོད་ཀྱི་གནས་སྟངས་དེ་ངེས་པར་དུ་སེལ་དགོས་པ་དེ་འཛམ་གླིང་རང་བཞིན་གྱི་གནད་དོན་ཟིག་ཡིན་པའི་ཆ་ནས་བོད་ཀྱི་གནས་སྟངས་དེ་ངེས་པར་དུ་སེལ་དགོས་ཀྱི་ཡོད་དེ་དེ་འདྲའི་གི་སྟེང་ནས་ངས་སྐད་ཆ་བཤད་ཡིན། ལགས་སོ། སྐུ་ཞབས་ད་ཁ་སའི་ཚོགས་འདུ་དེ་སྒང་སྐུ་ཞབས་ཀྱིས་གསུང་བཤད་དེ་ཚོ་གནང་བ་རེད། ད་དེ་ལ་དོ་སྣང་དང་ཨ་ནི་ད་དེའི་རྗེས་ལ་ཡ་ད་ག་སོ་རེད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་དངོས་སུ་ཚོགས་ཀྱི་ཡོད་ཙང་དེ་ཚོའི་ཐོག་ལ་ཡང་ཤུགས་རྐྱེན་ར་ཅིག་ག་རེ་ལ་རེ་བ་གནང་གི་ཡོད། ད་དེ་ཅིག་ཁོང་ཚོས་ད་ད་ང་ཚོ་ཚོ་ངོས་བཟུང་དམིགས་བསལ་གྱི་ང་ཚོ་དེ་ཐུག་ནས་སྐད་ཆ་བཤད་ཡིན། ད་ཁོང་ཚོས་མཐའ་གསལ་དུ་དེའི་སྟེང་ལ་མཉམ་འབྲེལ་རྒྱལ་ཚོགས་རེད། དེ་ནས་ཚོགས་ཆེན་དེ་སྐབས་ན་ད་གླེང་ཐུབ་ཀྱི་ཡོད་རེད། ད་གླེང་རྒྱུ་གླེང་གི་རེད། ད་རྒྱ་ནག་གི་སྟེང་ནས་ད་ངེས་པར་དུ་གླེང་དགོས་ཀྱི་རེད་ཟེར། ད་མང་པོ་ཟིག་གི་ར་དེ་ཚོགས་ཞུགས་མི་སྣ་མང་པོ་ཟིག་གི་ར་དེ་ཅིག་རྒྱ་ནག་གི་སྐོར་དེ་དེ་དག་གླེང་སོང་། ད་ལྟ་ཁོ་རང་ངོ་དེ་ནས་ན་ད་འགན་འཛིན་ཟེར་དགོས་ན་ཆོག་གི་རེད། ད་ལྟ་ཚོགས་འདུ་ད་གཙོ་སྒྲུབ་པ་གཙོ་བོ་དེ་ཡིན་ན་ཁོང་ཚོས་ད་ཐེངས་འདིའི་ཕྱོགས་ནས་བ་གི་གནོན་ཤུགས་འགྲོ་ཟེར་དགོས་ན་ཆོག་གི་མཉམ་འབྲེལ་རྒྱལ་ཚོགས་དང་ངེས་པར་དུ་སྤྲད་གི་ཡིན། དེའི་སྟེང་ནས་བ་གི་ད་ཅིག་ང་ཚོ་ཡོང་རང་ཁ་ར་ང་ཚོ་སྒེར་གྱི་ངོས་ཐད་ནས་ར་ཐུག་ནས་སྐད་ཆ་བཤད་ནས་མུ་མཐུད་ནས་རྒྱབ་སྐྱོར་ད་དེ་ཚོ་གནང་ཡོད། ཅེས་ང་ཚོ་ལག་པ་བཏང་ནས་དེ་ཡིན་ན་ཧ་ལས་པ་ཁོ་རང་ཚོ་ཡིན་ན་ཁོ་རང་ངོས་ནས་དོ་སྣང་རོགས་བྱེད། དེ་ཡིན་ད་ཡིན་ད་ཐེངས་ཡིན་ན་ཁྱོད་ཐེངས་གཉིས་པ་དེ་ཡོང་ཐུབ་པ་དེ་དཔེ་ཁོ་དགའ་ཡོད། དེ་ནས་དམིགས་བསལ་ད་ཐེངས་ཁྱོད་པར་ཟིག་དེ་ནས་ཅིག་བྱས་ནས་མར་ནང་ན་པར་ཆེན་པོ་ཟིག་རྒྱག་རོགས། དེའི་སྟེང་ལ་སོང་ང་ཚོ་ང་རང་གཉིས་པར་ཟིག་རྒྱག་ག་ཟེར། ཡིན་ད་ཡིན་ཟེར་ནས་དེ་ཁོ་རང་གི་ཅིག་གདེང་འཇོག་རོགས་བྱས་ནས་དེ་སོ་སོ་ང་ཚོ་པར་རྒྱབ། དེ་ནས་ད་ཁྱོད་རང་སེམས་བདེ་བོ་ཅིག་ང་ཚོའི་ངོས་ཐད་ནས་གང་བྱེད་ཐུབ་པ་དེ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ད། ཨོ་དེ་ནས་བརྡ་ལན་འདྲ་སྤྲད་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ཚོགས་ཆེན་ཐེངས་འདི་ཚོགས་གོ་ནས་སྐབས་དེ་ལ་ཁོང་ཚོས་གང་ཟིག་གི་བརྡ་ལན་སྤྲད་དགོས་ན་ང་ཚོས་དེའི་སྟེང་ལ་ཐོག་གི་འཇོག་དེ་ཁྱེད་རང་ཚོ་སེམས་བདེ་བོ་བྱེད་སོང་བ་ཟིག་དེ། ཨོ་དེ་འདྲའི་སྐད་ཆ་སྒེར་གྱི་ངོས་ཐད་ནས་དེ་འདྲའི་ཡག་པོ་བྱུང་སོང་། ཚོགས་འདུའི་སྟེང་ནས་ར་སྐད་ཆ་ཡིན་པས་དེ་མི་སྲིད་དེ་ཡག་པོ། དེ་ནས་ཅིག་ཚོགས་ཞུགས་མི་སྣ་དེ་ཚོ་ར་གདེང་འཇོག་ཚད་མཐོན་པོ་རུ་དེ་འདྲའི་བྱས་སོང་ལ། ཐུགས་རྗེ་ཆེ། སྐུ་ཞབས་བློ་འཇིགས་མེད་ལགས། ང་ཚོར་འགྲེལ་བཤད་དེ་གའི་གནང་བ་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་གོ་སྐབས་གནང་བ་ལ། ལགས་སོ། རྒྱལ་ཚོགས་ཀྱི་ཚོགས་ཆེན་དེའི་ཐོག་ལ་2015་ལོར་རྒྱ་ནག་གཞུང་ནས་ཧོང་ཀོང་གི་ས་ཐོག་ནས་བཙན་ཁྲིད་ཀྱིས་རྒྱ་ནག་ནང་དུ་བཀག་ཉར་བྱས་པའི་ཧོང་ཀོང་གི་དེབ་ཚོང་པ་ལི་རུས་ཇི་གིས་ཁོང་གི་ཐོག་ལ་རྒྱ་ནག་གཞུང་ནས་མུ་མཐུད་དེ་ལྟ་སྲུང་དང་འཛིན་བཟུང་བྱེད་རྒྱུའི་ཉེན་བརྡ་ཡོད་བཞིན་པ་མ་ལྟོས་པར། ཚོགས་ཆེན་དེ་ལྟ་བུ་ལ་མཉམ་ཞུགས་གནང་སྟེ་རྒྱ་ནག་གཞུང་གི་བྱེད་ཕྱོགས་ཐེར་འདོན་མ་བྱས་ཚེ་ཧོང་ཀོང་ལ་དཀའ་ངལ་ཆེན་པོ་ཞིག་འཕྲད་རྒྱུ་རེད་ཅེས་གསུངས་ཡོད་པ་དང་། ཡང་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་སྤྱི་འབངས་ཀྱི་ནུས་པ་བཟོ་བའི་ཚོགས་པ་གསར་འཛུགས་གནང་མཁན་ཡང་ཅན་ལི་གིས་ཀྱང་། ང་ཚོས་ཚོགས་ཆེན་དེའི་ཐོག་ལ་ཚོགས་ཞུགས་གནང་པའི་མི་དེ་ཚོ་ནི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་དཔའ་བོ་ཕོ་མོ་ཚོ་རེད་ཅེས་དང་། ཁོ་ཚོས་དཔའ་ངར་ཆེན་པོའི་ཐོག་ནས་འཛམ་གླིང་གི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཐོག་ལ་བྱས་རྗེས་བཞག་ཡོད་རེད་ཅེས་སོགས་གསུང་བཤད་གནང་ཡོད་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀས་ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་སྲིད་བྱུས་ལག་བསྟར་གནང་བཞིན་པ་ལྟར། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས་ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་འདང་ངེས་བཞིན་པ་མཁོ་སྤྲོད་བྱ་རྒྱུ་ཡིན་པ་ནན་བརྗོད་གནང་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ཨ་མི་རི་ཀས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་རྒྱབ་སྐྱོར་གནང་རྒྱུའི་སྲིད་བྱུས་ལག་བསྟར་གནང་བཞིན་པ་ལྟར། རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལས་གྲུབ་པའི་སྐུ་ཚབ་ཚོགས་པ་ཞིག་གིས། ཐའེ་ཝན་སྲུང་སྐྱོབ་བྱ་རྒྱུའི་དོན་དུ་ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་འདང་ངེས་བཞིན་པ་ཚོང་འགྲེམས་བྱ་རྒྱུ་ཡིན་ཞེས་ནན་བརྗོད་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་གྱིས་དྲག་པོའི་ལས་དོན་དང་འབྲེལ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་ཞིག་དང་མཇལ་འཕྲད་གནང་བའི་སྐབས། ཨ་མི་རི་ཀའི་སྐུ་ཚབ་ཚོགས་པ་དེས་ཐའེ་ཝན་གྱི་རྒྱལ་སྲུང་ལས་དོན་ལ་མུ་མཐུད་ནས་མཐུན་འགྱུར་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། སྐབས་དེར་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེམ་སི་ཨིན་ཧོ་ཧྥི་ཡིས་གསར་འགོད་པ་ཚོར། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་ལས་དོན་ལ་མཁོ་བའི་མཚོན་ཆ་འགའ་ཤས་ཡོད་པ་དེ་དག་ཨ་མི་རི་ཀས་ཚོང་འགྲེམས་གནང་རྒྱུ་ཡིན་ལུགས་ནན་བརྗོད་གནང་བ་དང་འབྲེལ། ཐའེ་ཝན་མཚོ་གླིང་གི་རྒྱལ་སྲུང་སྲུང་སྐྱོབ་བྱ་རྒྱུར་ང་ཚོ་ཨ་མི་རི་ཀས་ཐའེ་ཝན་དང་ལས་དོན་མཉམ་ལས་བྱ་རྒྱུ་ཡིན་ལ། དེ་ནི་ཐའེ་ཝན་མཚོ་གླིང་དང་ཨ་མི་རི་ཀ་གཉིས་ཀར་ཁེ་ཕན་ཡོད་པ་ཞིག་ཡིན་ལུགས་འགྲེལ་བརྗོད་གནང་ཡོད་པ་རེད། སྐབས་དེར་གསར་འགོད་པས་གོང་ཞུས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་དྲག་པོའི་ལས་དོན་ཚོགས་ཆུང་གི་ཆེས་མཐོའི་མི་སྣ་སྐུ་ཚབ་ཚོགས་པ་དེ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ལ། ཨ་མི་རི་ཀས་ཐའེ་ཝན་ལ་མཚོན་ཆ་ག་རེ་ཚོང་འགྲེམས་གནང་འཆར་ཡོད་མེད་གནས་འདྲི་ཞུས་པར། ཁོང་གིས་F-35་རྟགས་ཅན་གྱི་མཁའ་དམག་གནམ་གྲུའམ། ཡང་ན་F-16་རྟགས་ཅན་གྱི་མཁའ་དམག་གནམ་གྲུ་ཐེ་བའི་དེ་མིན་དྲག་པོའི་ལས་དོན་ལ་མཁོ་བའི་གོ་ལག་ཁག་ཅིག་ཚོང་འགྲེམས་བྱ་རྒྱུར་སྐུ་ཚབ་ཚོགས་པའི་ཚོགས་མི་ཡོངས་ཀྱིས་རྒྱབ་སྐྱོར་གནང་གི་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་ཌེ་ཝིད་ལི་ཡིས་གོ་སྒྲིག་གནང་བའི་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ཡི་སྐུ་མགྲོན་བཞུགས་ཡུལ་གྱི་མགྲོན་ཁང་ཞིག་ཏུ་གསོལ་སྟོན་ཞིག་བཤམས་པའི་སྐབས། ཨ་མི་རི་ཀའི་ཆེས་མཐོའི་དྲག་པོའི་ལས་དོན་གྱི་སྐུ་ཚབ་ཚོགས་པ་སྣེ་ཁྲིད་གནང་མཁན་སྐུ་ཞབས་ཨིན་ཧོ་ཧྥི་ཡིས་གོང་ཞུས་བཀའ་མོལ་དེ་གསར་འགོད་པ་ཚོར་གནང་བ་ཞིག་ཡིན་འདུག་ད་རེས་ཀྱི་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེའི་ཁོངས་སུ། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ Michael Rounds དང་Joni Ernst། Daniel Sullivan། Trent Kelly བཅས་ཡོད་ཅིང་། སྔ་ལོ་སྤྱི་ཟླ་4པའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་ནང་རྒྱལ་དོན་ལྟ་སྐོར་ལ་མ་བསྐྱོད་ཙམ་གྱི་གོང་དུ། ཐའེ་ཝན་ལ་རྒྱུན་རིང་ནས་བཟུང་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་སྤྱི་མཐུན་ཚོགས་ཁོངས་ཀྱི་གོང་ཞུས་གྲོས་ཚོགས་ཀྱི་གནད་ཡོད་འཐུས་མི་སྐུ་ཞབས་ཨིན་ཧོ་ཧྥི་དང་། དམངས་གཙོ་ཚོགས་ཁོངས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་Bob Menendez གཉིས་ཀྱིས་སྣེ་ཁྲིད་པའི། ཨ་རིའི་སྲིད་དོན་ཚོགས་པ་གཉིས་ཐུན་མོང་གི་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་ལ་གནས་འཕྲིན་ཞིག་ཕུལ་ཡོད་ཅིང་། དེའི་ནང་ཨ་མི་རི་ཀ་དང་ཐའེ་ཝན་གཉིས་ཀྱི་དབར་ཡུན་རིང་ནས་བཟུང་འབྲེལ་ལམ་གཏིང་ཟབ་ཡོད་པ་དེ་ཐུགས་མ་བསྙེལ་བ་གནང་རོགས་ཞེས་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ཞུས་སྐུ་ཚབ་ཚོགས་པ་དང་ཐའེ་ཝན་གྱི་སྐུ་ཚབ་ཚོགས་པའི་དབར་ཐུག་འཕྲད་བྱུང་བའི་སྐབས། ཐའེ་ཝན་གྱིས་ཨ་མི་རི་ཀས་རང་བྱུང་སོལ་རླངས་ནང་འདྲེན་བྱ་སྲིད་པའི་ཐད་ལ་གོ་བསྡུར་གནང་ཡོད་པ་རེད། ད་རེས་ཨ་མི་རི་ཀའི་དྲག་པོའི་ལས་དོན་ཚོགས་ཆུང་གི་སྐུ་ཚབ་ཚོགས་པ་དེ་ཐའེ་ཝན་ལ་ཕེབས་པའི་སྐབས། ཨ་མི་རི་ཀ་དང་ཐའེ་ཝན་གཉིས་བར་ཚོང་དོན་དང་གོ་ལག་ཚོང་འགྲེམས་བྱ་རྒྱུ། དེ་བཞིན་ཐའེ་ཝན་འཛམ་གླིང་ཚོང་དོན་དང་འཕྲོད་བསྟེན་ལ་སོགས་པའི་རྒྱལ་སྤྱིའི་སྒྲིག་འཛུགས་ཁག་གི་ནང་ཆ་ཤས་ལེན་རྒྱུ་སོགས་ཀྱི་ཐད་ལ་ཡང་གོ་བསྡུར་གནང་སྟེ། ཨ་མི་རི་ཀ་དང་ཐའེ་ཝན་གྱི་འགོ་ཁྲིད་ཁག་གི་དབར་དོན་སྙིང་ལྡན་པའི་གྲོས་མོལ་བྱུང་ཡོད་ལུགས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གྱིས་ངོས་འཛིན་གནང་གི་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས། VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གིས་རང་ལ་རྒྱ་གར་གྱི་ཕྱོགས་ནས་འཕྲད་སྲིད་པའི་ཉེན་ཁ་ལ་གདོང་ལེན་བྱ་རྒྱུར་དམིགས་ཏེ། བོད་ནང་དཔུང་ཤུགས་རྒྱ་སྐྱེད་དང་དྲག་པོའི་སྟོབས་ཤུགས་ཇེ་ཆེར་གཏོང་གི་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་ཕུན་ཚོགས་ཚེ་རིང་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གི་ཉིན་རེའི་གསར་ཤོག་Global Times གིས་རྩོམ་ཡིག་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ། ཡུལ་དེས་རང་ཉིད་ཀྱི་ཁྱིམ་མཚེས་རྒྱ་གར་གྱི་ཉེན་ཁར་གདོང་ལེན་བྱ་རྒྱུར། བོད་ནང་ལ་རང་ཉིད་ཀྱི་ནུབ་ཕྱོགས་དཔུང་སྡེའི་དཔུང་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་བཀོད་བཞག་ཡུལ་དེའི་དྲག་པོའི་དཔུང་སྡེ་ལས་ཁང་གིས་གནས་འཕྲིན་དྲ་རྒྱའི་ཐོག་ལ་སྤུས་ཀ་བཟང་བའི་འདྲ་པར་ཁག་ཞིག་བཀོད་ཡོད་པ་དེ་ཚོའི་ནང་ལ། ཡུལ་དེའི་དམག་མིས་ཆེས་ཐོན་གསར་གྱི་མཁའ་དམག་གནམ་གྲུར་སྦྱོང་བརྡར་བྱེད་ཀྱི་ཡོད་པ་བཀོད་ཡོད་འདུག་གསར་ཤོག་Global Times གིས་ད་ནས་བདུན་ཕྲག་གཅིག་གི་གོང་དུ་བརྒྱབ་པའི་མཁའ་དམག་གནམ་གྲུ་J-10དང་J-11གི་རིགས་དེ་ཚོ་རྒྱ་གར་དང་ས་འབྲེལ་ཡིན་པའི་ས་མཚམས་ཁག་གི་ཐོག་ལ་རྟོག་ཞིབ་བྱེད་མཁན་རྒྱ་ནག་གི་ནུབ་ཕྱོགས་དཔུང་སྡེའི་ཁོངས་གཏོགས་ཀྱི་གནམ་གྲུ་ཡིན་པ་རེད། རྒྱ་ནག་གི་དྲག་པོའི་ལས་དོན་ཐོག་ལ་གཏམ་བཤད་བྱེད་མཁན་སོང་ཀྲོང་པིང་གིས་གཏམ་བཤད་ཅིག་བརྩམས་སྤེལ་བྱས་ཡོད་པ་དེའི་ནང་ལ། རྒྱ་གར་གྱིས་མཁའ་དམག་གནམ་གྲུ་གསར་པ་ཉོ་སྒྲུབ་བྱེད་ཀྱི་ཡོད་པས། ང་ཚོ་རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་དཔུང་སྡེ་མུ་མཐུད་དུ་ཤུགས་ཆེ་རུ་གཏོང་དགོས་ཀྱི་ཡོད་རེད་ཅེས་བཤད་ཡོད་འདུག་རྒྱ་ནག་གིས་བོད་ནང་དྲག་ཤུགས་ཆེ་རུ་གཏོང་གི་ཡོད་པའི་གནས་ཚུལ་དེ་གནས་ཚུལ་གསར་པ་གང་ཡང་མིན་རུང་། ཡིན་ན་ཡང་ངོ་མཚར་ཆེ་བ་ཞིག་ལ། ཡུལ་དེའི་དྲག་པོའི་དཔུང་སྡེས་བོད་ཀྱི་གཏམ་དཔེར། མཐོང་མདོག་གི་ཡོས་ལ་དང་མ་མཐོང་མདོག་གི་ཨོང་ཀི་ཟེར་བའི་དཔེ་བཞིན་དུ། ཡུལ་དེས་སྦས་སྐུང་བྱེད་དགོས་པའི་དྲག་པོའི་གསང་བའི་གནས་ཚུལ་ཁག་མང་ཚོགས་ལ་ཆེད་མངགས་གསར་འགྱུར་བརྒྱུད་ལམ་བརྒྱུད་ནས་ཕྱིར་བསྒྲགས་བྱས་ཡོད་པ་དེ་ཡིན་པ་དང་། རྒྱ་ནག་གི་དམག་མིས་བོད་ཀྱི་རི་རྒྱུད་ས་གནས་ཁག་ཏུ་རྒྱ་གར་གྱི་དམག་མིས་ཁོ་ཚོའི་དམག་མིར་ཕམ་ཉེས་བཏང་སྲིད་པའི་འཇིགས་སྣང་བྱེད་ཀྱི་ཡོད་པ་རེད། རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་གྲུའི་ཁ་ལོ་པ་ཟུར་པ་སྐུ་ཞབས་ས་མིར་ཇོ་ཤི་ཡིས། དེང་དུས་ཀྱི་རྒྱ་ནག་གི་མཁའ་དམག་དཔུང་སྡེའི་གནས་སྟངས་ཀྱི་སྐོར་ལ་དཔྱད་ཞིབ་ཀྱི་གློག་བརྙན་ཞིག་བཟོས་ཡོད་པ་དེའི་ནང་ལ། ཁོང་གིས་རྒྱ་ནག་གི་རི་རྒྱུད་ཀྱི་གནམ་ཐང་ཁག་ནས། གནམ་གྲུ་འཕུར་སྐྱོད་བདེ་པོ་དེ་ཙམ་མེད་པ་བཀོད་ཡོད་པ་དང་། མདོ་དོན་སྙིང་པོ་ཞིབ་འཇུག་དེའི་ནང་ལ་བོད་ནང་མཁའ་རླུང་ཉུང་དྲགས་པའི་རྐྱེན་གྱིས་གནམ་གྲུ་དེ་ཚོ་འཕུར་སྐྱོད་བྱ་རྒྱུར་དཀའ་ངལ་ཆེན་པོ་ཡོད་པ་བཀོད་ཡོད་འདུག་ཏེས་པུར་དང་ཀ་ལའི་ཀུན་ཌུ། ཅ་བུ་ཝ། ཧ་སི་མ་ར་ལྟ་བུའི་རྒྱ་གར་བྱང་ཤར་ཁུལ་དུ་ཡོད་པའི་རྒྱ་གར་གྱི་མཁའ་དམག་དཔུང་སྡེའི་གནམ་ཐང་དེ་ཚོའི་མཐོ་ཚད་དེ་ནི་རྒྱ་གར་གྱི་རྒྱ་ཐང་གི་གནམ་ཐང་གི་མཐོ་ཚད་དང་མཉམ་གྱི་ཡོད་པས། གནམ་གྲུ་ཡང་དེ་རྩིས་ཀྱིས་འཕུར་སྐྱོད་བདེ་བ་ཡོད་པས། རྒྱ་གར་གྱི་མཁའ་དམག་གནམ་གྲུ་དེ་ཚོ་བོད་དབུས་ཕྱོགས་ཁུལ་བར་བདེ་བླག་ངང་འགྲོ་ཐུབ་པའི་དགེ་མཚན་ཡོད་འདུག་རྒྱ་དཀར་ནག་གཉིས་ཀས་སོ་སོའི་མཁའ་དམག་དཔུང་སྡེས་གནམ་གྲུ་གསར་པ་ཉོ་སྒྲུབ་བྱས་ཏེ། སོ་སོའི་དྲག་པོའི་སྟོབས་ཤུགས་ཤུགས་ཆེ་རུ་གཏོང་གི་ཡོད་པ་དང་། རྒྱ་གར་གྱིས་ཧྥ་རན་སི་ནས་འཁྲུག་འཛིང་གནམ་གྲུ་ར་ཧྥེལ་ཟེར་བའི་རིགས་36ཉོ་སྒྲུབ་བྱེད་ཀྱི་ཡོད་པས། གནམ་གྲུ་དེ་ཚོ་དུས་སང་ཕྱི་ལོ་2019ལོར་རྒྱ་གར་ལ་རག་གི་ཡོད་པ་དང་། རྒྱ་ནག་གིས་ཀྱང་རང་ཉིད་ཀྱི་མཁའ་དམག་གི་ཆེད་དུ་ཕྱི་ལོ་2011གི་ལོར་སྒྲ་སྐད་མེད་པའི་མྱུར་མགྱོགས་གནམ་གྲུ་སི་ཊིལ་ཟེར་བའི་རིགས་འཛུགས་སྐྲུན་བྱས་ཡོད་པ་དང་། གནམ་གྲུ་དེ་ཚོ་དེང་སང་བོད་ནང་འགྲེམས་འཇོག་བྱས་ཡོད་རུང་། ཡིན་ན་ཡང་རྒྱ་གར་བྱང་ཤར་ཨ་རུ་ན་ཅལ་པར་དེཤ་དང་ཉེ་བའི་བོད་ཀྱི་ས་མཚམས་ཁུལ་དུ་འགྲེམས་འཇོག་བྱས་ཡོད་མེད་གསལ་པོ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། འདི་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སྐབས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉི་ཧོང་ལ་ཕེབས་ཡོད་པ་དང་། རེས་གཟའ་མིག་དམར་ཉིན་ཉི་ཧོང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཁྲིམས་བཟོ་བ་ཁག་ཅིག་གིས་སྲིད་སྐྱོང་མཆོག་དང་མཇལ་འཕྲད་གནང་ཡོད་ཅིང་། སྐབས་དེར་ཁོང་གིས་ཉི་ཧོང་གི་གྲོས་ཚོགས་ནང་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་འདི་འདྲ་བ་ཞིག་ནི། རྒྱལ་ཁབ་གཞན་གྱི་གྲོས་ཚོགས་སུ་མཐོང་ཐོས་དཀོན་པ་ཞིག་ཡིན་ཞེས་ཉི་ཧོང་གི་གྲོས་ཚོགས་ཀྱི་ཁྲིམས་བཟོ་བ་རྣམས་ལ་བསྔགས་བརྗོད་གནང་ཡོད་པ་དང་། ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་ཀྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་སྟངས་དེས། རྒྱལ་ཁབ་གཞན་གྱི་མི་མང་དང་གྲོས་ཚོགས་ཀྱི་འཐུས་མི་རྣམས་ལ་སེམས་འགུལ་ཐེབས་ངེས་ཡིན་པས། ཉི་ཧོང་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྔར་བཞིན་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བ་ཞེས་འབོད་སྐུལ་ཡང་ཞུས་ཡོད་པའི་སྐོར། རྒྱལ་མཚན་ཚེ་རིང་ལགས་ཀྱིས་ཉི་ཧོང་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་སྐུ་ངོ་ལུང་རྟོགས་ལགས་སུ་སྲིད་སྐྱོང་གི་མཛད་རིམ་གྱི་ཐད་ལ་གནས་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། ཨ་ནི་འདི་ཉི་ཧོང་གི་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་ལུང་རྟོགས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་རྒན་ལགས། ཨ་ནི་ལུང་རྟོགས་ལགས་ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ད་དེང་སྐབས་ཉི་ཧོང་ནང་ལ་ཡ་ད་མཛད་འཆར་ག་འདྲ་བསྐྱངས་དང་བསྐྱངས་བཞིན་པ་རེད་ཤག་བྱས་ཙང་ད་རེས་འདི་བ་མཛད་འཆར་ཚོ་ག་འདྲ་ཡིན་ཟེར་ན་ང་ཚོས་འགྲེལ་བརྗོད་གནང་ན་ཞུ་གི་ཡིན། ལགས་རེད། ད་ཁ་སང་ཟླ་2པའི་ཚེས་18ལ་དེ་ཉི་ཧོང་ལ་ཞབས་སོར་འཁོད། ཉི་ཧོང་ཞབས་སོར་འཁོད་པ་དེ་དེ་ཉིན་དེ་རང་ད་ཉི་ཧོང་ལ་འདི་རེ་ཐག་གི་མཐོ་རིམ་སློབ་གྲྭ་ཟེར་བ་དེ་ལ་ད་རེ་ཐག་གི་ཡུ་ནི་ཝར་སི་ཊི་དེ་ལ་ཞབས་སོར་འཁོད་ནས་དེ་ཕེབས་པ་དང་ལམ་སང་དེ་ཕ་གའི་མི་མང་དང་བཀའ་སློབ་རེད། ད་ཡིན་ན་མི་མང་ཟེར་ནས་དེ་སློབ་གྲྭ་ཁོ་རང་ཆེན་པོ་རེད་དེ། དེའི་ནང་ལོགས་ལ་ད་ལྟ་ཡ་རབས་དང་བཟང་སྤྱོད་དང་འབྲེལ་བའི་གི་ད་ལྟ་ཁོ་རང་ཚོ་ཉམས་ཞིབ་ལྟེ་གནས་ཁང་བྱས་ནས་དེའི་མི་མང་ཚོགས་ཁང་ནས་མི་མང་བདག་ཏུ་རེད་ཤག་འོ་དེའི་ནང་ལ་དེ་སྐུ་ངོ་སྲིད་སྐྱོང་གིས་བཀའ་སློབ་གནང་སོང་། འོ་དེ་མི་མང་བཀའ་སློབ་གནང་། ཨ་ནི་བཀའ་སློབ་གནང་ཚར་བའི་རྗེས་ལ་ད་ལྟ་སློབ་གྲྭའི་གི་སློབ་སྤྱི་དང་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་ནས་ཅིག་མ་འོངས་པ་བོད་དོན་སྐོར་ལ་རྒྱབ་སྐྱོར་གནང་ཡས་དང་། དེ་ནས་ཅིག་ཡང་ཅིག་སློབ་ཕྲུག་ལེན་ཡས་དང་དེ་འདྲའི་ཐོག་ལ་བཀའ་མོལ་བྱུང་སོང་ལོ། དེ་བྱུང་། ཨ་ནི་18ཀྱི་དགོང་དག་དེ་ཨ་ནི་ང་ཚོ་ལས་ཁུངས་གོ་སྒྲིག་འོག་ལ་ད་ལྟ་སྐུ་ངོ་སྲིད་སྐྱོང་ཅིག་ལ་ཕེབས་བསུའི་གི་གསོལ་ཚིགས་བཤམས་ནས་དེ་ང་ཚོ་ད་ནམ་རྒྱུན་ལས་ཁུངས་དང་འབྲེལ་བ་ཡོད་པའི་གི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་རེད། ཡང་སྤྱི་བཏང་བོད་པ་ལ་དོ་སྣང་ལེན་མཁན་རེད། འདི་བཞིན་མི་མང་མང་པོ་ཞིག་དང་གསོལ་སྟོན་བཤམས་ནས་དེ་བཞིན་18ཉིན་འདི་འདྲ་ཞིག་གྲུབ་སོང་ཞུ་ཡ་ཡིན་ལགས། ལགས་སོ། ལགས་སོ། ཨ་ནི་སྐུ་ངོ་ལུང་རྟོགས་ལགས་ཁྱེད་ང་ཚོ་གནས་ཚུལ་གོ་ཡ་བྱས་པ་ན་ཁྱེད་ཚོ་བ་ལ་ད་སྐུ་ངོ་སྲིད་སྐྱོང་མཆོག་ནས་ད་ལྟ་ཉི་ཧོང་གི་གྲོས་ཚོགས་ཀྱི་ད་གང་ཅི་གྲོས་ཚོགས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཁྲིམས་བཟོ་དང་མཇལ་འཕྲད་གནང་ཇི་ལྟར་བྱུང་ཡིན་པ་ད་འདི་གནས་ཚུལ་ཐོན་པར་ཆ་བཞག་པ་ན་དེ་ཞག་ཉི་ཧོང་གྲོས་ཚོགས་ནང་ལ་ཡ་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་མང་རུ་ཐེབས་པ་རེད། ལགས་རེད། ད་ག་རེད་ལགས། ད་གྲོས་ཁ་སང་ཆུ་ཚོད་2པ་ནས་3པ་ཡོལ་བར་དུ་ལ་དེ་སྐུ་ངོ་སྲིད་སྐྱོང་བཀའ་སློབ་དང་། དེ་ནས་དང་པོ་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྟ་ཚོགས་གཙོ་ཤི་མོ་མུ་ར་ལགས་བྱས། དེ་ནས་ཚོགས་གཞོན་དང་ཁོ་རང་ཚོ་ལས་བྱེད་རྣམ་པ་ཚོ་མཇལ་འཕྲད་བྱས། དེའི་རྗེས་ལ་ད་སྐུ་ངོ་སྲིད་སྐྱོང་བཀའ་སློབ་བྱས་ནས་འདུག་བཀའ་སློབ་གནང་སོང་། བཀའ་སློབ་མ་གནང་གོང་ལ་ང་ཚོ་ཚོགས་གཙོ་ཤི་མོ་མུ་ར་ལགས་ཀྱིས་ད་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་ལ་དང་དེང་སང་ཉི་ཧོང་ནང་ལོགས་རེད། གྲོས་ཚོགས་ནང་ལ་རེད། དོ་སྣང་དེ་ཆེ་རུ་ཕྱིན་ཡོད། སྔ་མོ་ཡིན་ན་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ནང་ལ་80ལྷག་ཙམ་མ་ཞིག་ཡོད་མ་རེད། དེ་རིང་སང་90ཚར་ནས་དེ་གང་ལྟར་བོད་དོན་སྐོར་ལ་གདུང་སེམས་མཉམ་སྐྱེད་གནང་མཁན་དེ་མང་རུ་དང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲ་མཚོན་གྱི་ཡོད། ཁོ་རང་དེ་འདྲ་གསུངས་སོང་ལགས། ཉི་ཧོང་གྲོས་ཚོགས་ནང་ལ་ང་ཚོ་བོད་དོན་ཐོག་ལ་དེ་འདྲ་རྒྱབ་སྐྱོར་ནས་ཤུགས་ཆེ་རུ་འགྲོ་བ་རྒྱུ་མཚན་ཅིག་ག་འདྲ་ཆགས་ཡོད་ན། སྤྱིར་བཏང་ད་ལྟ་ནི་གཞུང་འཛིན་ཚོགས་པ་གི་ནི་གྲོས་ཚོགས་འཐུས་མི་མང་པོ་ཅིག་རེད། དེ་ནས་ང་ཚོ་བོད་དོན་གྱི་དེ་འཐབ་རྩོད་དེ་ཞི་བ་དང་། དེ་ནས་འགྲོ་བ་མིའི་ཐོབ་ཐང་དང་ཞི་བདེ་དང་མང་པོ་ཅིག་གི་ཐོག་ལ་གཞི་ནས་བཞག་དུས་སྐབས་ལ་ང་ཚོའི་འཐབ་རྩོད་དེ་དཔེ་ཞི་བའི་འཐབ་རྩོད་ཅིག་རེད་ཟེར་ནས་ཞི་བའི་འཐབ་རྩོད་དེ་ལ་དཔེ་ཞེ་པོ་རྩ་ཆེན་པོ་བརྩིས་གནང་གི་འདུག་ཨ་ལོ། ཉི་ཧོང་སྐོར་ལ་ཞི་བདེའི་ལུང་པ་ཅིག་ཡོང་དུས་དེ་བཞིན་ནས་ང་ཚོའི་འཐབ་རྩོད་དེ་དཔེ་དབུ་མའི་ལམ་དང་དེ་འདྲའི་གཞི་ལ་བཞག་ཡིན་དུས་སྒང་ལ་དེ་གའི་གཞི་ལ་བཞག་པའི་ཐོག་ནས་གྲོས་ཚོགས་འཐུས་མི་རྒྱབ་སྐྱོར་གནང་ཡ་དེ་ཞེ་པོ་ཅིག་སྟབས་བདེ་བོ་དང་། ལས་སླ་རུ་ཚོགས་དེ་ལ་དབྱིངས་ལེན་མཁན་དང་དོ་སྣང་ལེན་མཁན་ཤུགས་ཆེ་རུ་འགྲོ་དགོས་ས་རེད་ལོ། ལགས་སོ། ཨ་ནི་ལུང་རྟོགས་ལགས་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་ནས་གྲོས་ཚོགས་ནང་ལ་ཡ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་དང་མཇལ་འཕྲད་དང་བཀའ་སློབ་ཙམ་ཅིག་བཀའ་སློབ་གཙོ་བོ་ག་རེ་གནང་ཡིན། བཀའ་སློབ་གཙོ་བོ་ད་མེད་པའི་འདི་གསུངས་སོང་། སྐུ་ངོ་སྲིད་སྐྱོང་ད་དེ་རིང་སང་སྐུ་ངོ་ད་འཛམ་གླིང་ག་ས་ག་ལ་ཕེབས་ཡོད་དེ། ཡིན་ནའི་ཉི་ཧོང་ནང་བཞིན་གྱི་གྲོས་ཚོགས་འཐུས་མི་མི་འབོར་མང་པོ་དེ་འདྲས་ཅིག་གིས་ཅིག་བོད་དོན་རྒྱབ་སྐྱོར་གནང་མཁན་དེ་ཉི་ཧོང་གཅིག་པོ་རེད་ཟེར་དང་། འདི་ག་འདྲ་འཛམ་གླིང་ག་ས་ག་ལ་དཔེ་ཉི་ཧོང་དེ་དཔེ་ལ་བཞག་ནས་འདུག་ག་ས་ག་ལ་ ཉི་ཧོང་ལ་དོན་འབྲས་རྒྱབ་སྐྱོར་མང་ཙམ་གནང་རོགས་གནང་། དེ་དང་ང་ཚོ་གི་འཐབ་རྩོད་དེ་དཔེ་ཞི་བའི་གི་འཐབ་རྩོད་ཅིག་ཡིན་དུས་ཙང་དབུ་མའི་ལམ་གྱི་ཐོག་ནས་རྒྱ་མི་དང་དཔེ་ཞི་བའི་ཐོག་ནས་བཀའ་མོལ་ཞུ་ཡས་ཀྱི་དེ་ལ་འབད་བརྩོན་ཞུ་གི་ཡོད། དེ་ལ་གང་ལྟར་ལྷན་རྒྱས་ཚང་མ་གི་རྒྱབ་སྐྱོར་གནང་རོགས་གནང་ཟེར། ད་གང་ལྟར་བར་དུ་ཉི་ཧོང་གི་དེ་རྒྱབ་སྐྱོར་གནང་མཁན་མང་རུ་མང་རུ་འགྲོ་གི་ཡོད་པ་དེ་ད་ལྟ་བར་ད་འདྲ་ཡིན་ནའི་ལུང་པ་གཞན་པའི་གི་མི་མང་མང་པོ་ཅིག་ལ་ག་རེ་ཟེར་དགོས་རེད། སེམས་འགུལ་དེ་འདྲ་ཐེབས་ཀྱི་རེད། དེ་འདྲ་ཐེབས་ཀྱི་འདུག་ཟེར་ནས་ཁོང་ཚོས་ངས་དེ་འདྲ་བཀའ་གནང་སོང་ལགས། ལགས་སོ། ཨ་ནི་དགོངས་ལ་རྩ་བའི་ཅིག་ཉི་ཧོང་ནང་ཅིག་ཉི་ཧོང་གི་ཅིག་རྒྱ་ཆེའི་མི་མང་རང་གིས་ཅིག་ང་ཚོ་བོད་ཟེར་བ་དང་ཅིག་བོད་མི་ཟེར་བ་ཤེས་རྟོགས་ཡོད་མཁན་དེ་མང་རུ་ཡོད་ན། དེ་ཤུགས་ཆེན་པོ་རེད་ལ། ད་དཔེར་ན་གོང་ས་མཆོག་ཡིན་ན་ལོ་ལྟར་རེ་ཆིབས་བསྒྱུར་བསྐྱང་དགོས་པ་རེད། དེ་ནས་གོང་ས་མཆོག་བཀའ་སློབ་གསན་བཞེས་གནང་མཁན་དེ་མང་པོ་རེད། ཉི་ཧོང་ཁོ་རང་ནང་པའི་ལུང་པ་ཅིག་ཡིན་དུས་སྒང་ལ་ང་ཚོ་བོད་དོན་སྐོར་རྒྱབ་སྐྱོར་གནང་མཁན་ཤུགས་ཆེན་པོ་རེད་ལོ། ལགས་སོ། ཨ་ནི་འདི་ང་ཚོ་ཕ་གིའི་ཉི་ཧོང་ལ་ཡང་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཟེར་ཅིག་འདི་ཡོད་ན་མེད་ན། ཡོད་རེད་ལ། བོད་རིགས་སྤྱི་མཐུན་ཚོགས་པ་ད་ང་ཚོ་དེ་སྤྱིར་བཏང་ལྷན་རྒྱས་གསུངས་པ་ནང་བཞིན་རེད། ད་ཨ་རི་དང་ལུང་པ་གཞན་པ་ཚོ་ལ་ང་ཚོ་བོད་པ་སྐྱབས་བཅོལ་མང་པོ་རེད་དེ། ཉི་ཧོང་ནང་ལོགས་ལ་ད་བོད་པ་100་ལྷག་ཙམ་ཡོད་མེད་ཅིག་རེད། དེ་གའི་དེ་ཡིན་དུས་ཀོ་མིན་ཅིན་ཡི་ཟེར་ནས་བྱས་ན་སྤྱི་མཐུན་ཚོགས་པ་ཟེར་བ་ཞིག་མིང་ཙམ་ཙམ་མ་ཤེས་ཏེ་ཞེ་པོ་ཤུགས་ཆེན་པོ་དེ་འདྲ་ད་གང་ཡང་མ་རེད། ད་ཡིན་ནའི་ང་ཚོ་ཉུང་ཉུང་ཡིན་ནའི་དེ་ལས་འགུལ་གང་ཐུབ་ཐུབ་སྤེལ་དགོས་རེད། དཔེར་ན་ཁ་སང་གནམ་ཐང་ལ་ཡིན་ནའི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གི་བོད་པ་བཅུ་གྲངས་ཤིག་ཕེབས་ནས་བོད་པའི་རྒྱལ་དར་དང་མི་སུ་འདུག་ག་ལ་མི་མང་པོ་ཞིག་དོ་སྣང་ལེན་གྱི་འདུག་ལ། དེ་བོད་པ་འདུག་ག་ཟེར་མཁན་དང་ཨ་ནི་ང་ཚོ་བོད་པའི་གི་བུད་མེད་ཚོ་གི་ཕྱུ་པ་དེ་ཚོ་མཆོད་ཡོད་དུས་ག་ལ། ཕྱུ་པ་ཟེར་དུས་ག་ལ་མི་ཚང་མ་གི་ཅིག་ག་རེ་ཟེར་དགོས་རེད། དོ་སྣང་ལེན་གནང་གི་འདུག་ཨ་ལོ། ལགས་རེད། འདི་འདྲ་ཞིག་སྤྱི་མཐུན་ཚོགས་པ་ཁོ་རང་ལས་འགུལ་སྤེལ་གནང་དུས་ཚོ་སྤྱི་བཏང་མི་ད་གང་ལྟར་ནུས་པ་ཆེ་ཆུང་ཅིག་ལ་མེད་པའི་ལས་འགུལ་སྤེལ་གནང་དགོས་རེད། ང་ཚོ་ལའང་དེ། དགོངས་དོན་ལ་ད་ཕྱིས་སུ་རྒྱལ་བ་རིན་པོ་ཆེ་ནས་བཀའ་སློབ་གལ་ཆེ་ཤོས་ཅིག་ག་གནང་འདུག་ཞུ་ན། ད་ཕྱིས་སུ་ཕྱི་རྒྱལ་ལུང་པ་ཡ་དེ་ནས་བོད་པའི་སྤྱི་ཚོགས་དེ་རྒྱ་ཆེར་ཆེར་ཕྱིན། བོད་པ་མང་རུ་མང་རུ་མང་རུ་འགྲོ་བར་བྱས་ཙང་བོད་པའི་སྤུ་གུ་ཚོ་ཡ་ད་སྤུ་གུ་མང་པོ་ཞིག་ད་གང་ཅི་ཕྱི་རྒྱལ་ལུང་པ་འཚར་ལོངས་བྱེད་ཀྱི་ཡོད་པར་བྱས་ཙང་ཁོང་ཚོ་ཡ་ཅིག་ང་རང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་བསླབ་ཡ་འདུག་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་བཀའ་ནན་པོ་ཞེ་པོ་ཅིག་གནང་དགོས་ཟེར། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཅིག་ཉི་ཧོང་ནང་ལ་སྐྱེས་པའི་གི་སྤུ་གུ་ཚོ་ཡ་ཅིག་བོད་སྐད་བསླབ་ཡ་འདི་ཅིག་གཟའ་ཉི་མ་དང་སྤེན་པ་དང་བོད་སྐད་བསླབ་ཡ་འདི་ལས་རིམ་འདྲ་ཡོད་ན་མེད་ན། ད་འདི་འདྲའི་ལས་རིམ་ཡང་ད་ཁོ་རང་བོད་པའི་སྤྱི་མཐུན་གྱི་ཚོགས་པའི་གི་འོག་ནས་སྤྱི་བཏང་གི་དུས་དུས་ལ་འདི་འདྲའི་ཚོགས་གནང་ཡ་དེ་འདྲ་ཡོད་རེད་ལ། ད་དཔེར་ན་མཚམས་མཚམས་ཟློས་གར་ཚོགས་གནང་ཡ། མཚམས་མཚམས་སྤྲོ་སྐྱིད་ཚོགས་འགོ་ཚུགས་གནང་ཡ། དེ་འདྲའི་མཚམས་མཚམས་གནང་བ་མ་གཞི་གཏན་དུ་དེ་འདྲའི་གཟའ་མཇུག་ལ་ད་ལྟ་བ་ང་ཚོ་ཕྱི་རྒྱལ་ཁག་ལ་གནང་གི་འདུག་དེ་འདྲའི་ཡང་ད་ཡོད་མ་རེད། ད་ཡིན་ནའི་གང་ཐུབ་ཐུབ་ཀྱི་སྤྱི་བཏང་ལས་འགུལ་སྤེལ་གནང་ཡ་ད་དེ་ཚོ་ད་གནང་དགོས་པ་རེད་ལ། དེ་བཞིན་ནས་དཔེར་ན་དེ་རིང་སང་ང་ཚོ་དེ་ལ་ཇ་པན་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་རེད། དེ་ཚོ་ཚང་མ་གི་བོད་པའི་ནང་ཆོས་དང་འབྲེལ་བའི་རིག་གཞུང་དེ་རྩ་ཆེན་པོ་རེད། དེ་ཚོ་ལ་དཔེ་དོ་སྣང་ལེན་མཁན་དེ་འདྲ་མང་པོ་ཡོད་དུས། དེ་གང་ཐུབ་ཐུབ་ཀྱིས་ང་རང་དེ་ཉི་ཧོང་ནང་དོ་སྣང་ལེན་མཁན་ཡག་པོ་འདུག་ཞུ་ཡ་ཡིན་ལོ། ཨ་ནི་དགོངས་དོན་ལ་ད་དཔལ་ལྡན་སྲིད་སྐྱོང་མཆོག་ཉི་ཧོང་ནང་ད་དུང་མང་ལ་བཞུགས་ཡིན། ད་སང་ཉིན་ཡང་མཛད་རིམ་ག་རེ་ཡིན། ལགས་རེད། ད་སང་ཉིན་དེ་ནི་ཕར་ཉི་ཧོང་གི་ད་རྒྱལ་ས་རྙིང་པ་ཁྱོ་ཏོ་ཕྱོགས་ལ་ཕར་ཕེབས་ནས་ཁྱོ་ཏོ་ལ་ད་དགོན་པ་རྙིང་པ་ཅིག་ཡོད་རེད་ལ། མེ་ཡོ་ཤིན་ཇི་དགོན་པ་དགོན་པ་ཆེན་པོ་ཞིག་ད་རེད་ལ། དེ་སྔོན་མ་སྐྱབས་མགོན་རིན་པོ་ཆེ་གོང་ས་མཆོག་ཕྱི་ལོ་1984ལ་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་ལ་ཕ་གའི་མཁན་པོ་དེ་མཉམ་དུ་མཇལ་འཕྲད་གནང་ཡ་བྱས། དེ་ནས་དེའི་དགོང་མོ་དེ་ཨོ་ས་ཀ་ལ་ཚུར་རྒྱལ་སར་ཕེབས་ནས་དེ་མི་མང་ལ་བཀའ་སློབ་དང་། དེ་ནས་བོད་དོན་ངོ་སྤྲོད་ཆེད་ལ་བཀའ་སློབ་གནང་ཡ་ཡོད་རེད་ལ། སང་ཉིན་དེ་བྱས། དེ་ག་ནས་ཏ་རིག་2པའི་23ལ་ཕར་རྒྱ་གར་ལ་ཕར་ཞབས་སོར་འཁོད་ཡོད་རེད་ཞུ་ཡིན་ལོ། ལགས་སོ། བྱས་ན་དགོངས་དོན་ལ་བྱས་ན་ད་དུས་ཚོད་ལ་བྱས་ན་འདི་ཅིག་ལ་ཐུགས་རྗེ་གནང་ཞུ་གི་ཡིན། ད་ཕ་གིར་ཡང་ཕྱི་པོ་ཞིག་ཆགས་ཚར་འདུག་ག་ལགས་སོ། རྒྱལ་མཚན་ལགས་འདུག་སེ་ངོ་སྤྲོད་གནང་ཡ་གོ་སྐབས་གནང་ཐུགས་རྗེ་ཆེ་ལོ། ལགས་སོ། ཅིག་དགོངས་དོན་ལ་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། གོང་དང་ཅིག་ཞུ་ཟིན་ནི་ཉི་ཧོང་རྒྱལ་ས་ཊོ་ཀྱོ་ལ་ཡོད་པའི་སྐུ་ཚབ་དོན་གཅོད་དགོངས་ལུང་རྟོགས་ལགས་རེད། དགོངས་ལུང་རྟོགས་ལགས་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་ཡིན་རྒྱལ་མཚན་ལགས། ལགས་སོ། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། བྱང་ཀོ་རི་ཡས་རྒྱ་མཚོའི་ཐོག་གྲུ་གཟིངས་ནས་གྲུ་གཟིངས་བརྒྱུད་དེ་ཚོང་འབྲེལ་གྱི་བྱེད་སྒོ་སྤེལ་གྱི་ཡོད་པའི་གནས་ཚུལ་དེ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གྲོས་ཆོད་དང་རྒྱབ་འགལ་བྱས་པ་ཞིག་ཡིན་ལུགས་ཉི་ཧོང་གཞུང་གིས་འགྲེལ་བརྗོད་གནང་ཡོད་པ་སོགས་ཀྱི་སྐོར། གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བསྟན་འཛིན་ལྷུན་གྲུབ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་དུས་ཉི་ཧོང་གི་རྒྱལ་སྲུང་ལྟ་རྟོག་བྱེད་མཁན་གནམ་གྲུ་PC3རྟགས་ཅན་གྱིས་ མངའ་ཁུལ་དེའི་ཁུལ་ལ་སྐོར་གཡེང་རྒྱབ་ཏུ་བརྒྱུད་སྐབས། བྱང་ཀོ་རི་ཡའི་ཚོང་འབྲེལ་གྱི་གནམ་གྲུ་ནས་གྲུ་གཟིངས་གཞན་དང་མཉམ་དུ་ཚོང་འབྲེལ་གྱི་འབྲེལ་བ་བྱེད་ཀྱི་ཡོད་པ་པར་རིས་ནང་གསལ་པོ་མཐོང་ཡོད་པ་དེ་ནི། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་འགན་འཛིན་ལྷན་ཁང་གིས་བྱང་ཀོ་རི་ཡའི་ཐོག་ཚོང་འབྲེལ་བྱེད་མི་ཆོག་པའི་དམ་དྲག་གི་གྲོས་ཆོད་དང་རྒྱབ་འགལ་བྱས་པ་ཞིག་རེད་ཅེས་ཉི་ཧོང་གིས་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་ཉི་ཧོང་གི་ཕྱི་འབྲེལ་ལྷན་ཁང་གིས་སྤྱི་ཟླ་2པའི་ཚེས་16ཉིན་རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནས་རྒྱང་ཐག་ཀི་ལོ་མི་ཊར་250ཙམ་གྱི་ཕར་ཕྱོགས་སུ་ཡོད་པའི་ཤར་རྒྱ་ནག་རྒྱ་མཚོའི་མཚོ་ཐོག་ཏུ་བྱང་ཀོ་རི་ཡའི་རྡོ་སྣུམ་དབོར་འདྲེན་བྱེད་མཁན་གྲུ་གཟིངས་ཡུའུ་ཅུང་གཉིས་རྟགས་ཅན་གྱིས་རྡོ་སྣུམ་ཚོང་འབྲེལ་བྱེད་ཀྱི་ཡོད་པ་གསལ་པོ་མཐོང་ཡོད་ལ། ལྷག་དོན་དུ་གྲུ་གཟིངས་དེའི་སྟེང་ལ་བྱང་ཀོ་རི་ཡའི་གི་རྒྱལ་དར་བསྒར་ཡོད་པ་མཐོང་རྒྱུ་ཡོད་པ་དང་། རྡོ་སྣུམ་ཚོང་འབྲེལ་བྱེད་མཁན་གྱི་ཚོང་ཤག་དེ་རྒྱ་ནག་གི་གྲུ་གཟིངས་མིང་ནི་ཏཱ་ཡུ་ཀླད་ཀོར་78རྟགས་ཅན་ཡིན་ཞིང་། དེས་ཚོང་འབྲེལ་བྱེད་ཀྱི་ཡོད་པ་ཉི་ཧོང་གིས་འགྲེལ་བརྗོད་བྱས་ཏེ། གནས་ཚུལ་ཞིབ་ཕྲ་དྲ་རྒྱའི་ཐོག་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་ཐོན་འདུག། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གི་རྡོ་སྣུམ་ཚོང་འབྲེལ་བྱེད་མཁན་གྲུ་གཟིངས་དེ་རྒྱ་ནག་གི་མཚོ་ཁའི་གི་ཞིང་ཆེན་ཧྥུའུ་ཅན་གྱི་གྲོང་ཁྱེར་མིན་ཏང་ནས་ཡིན་པ་དང་། དེ་ནས་ཡང་ཡང་ཐོན་གྱི་ཡོད་པའི་གནས་ཚུལ་ཡང་ཐོན་གྱི་ཡོད་པ་རེད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་འགན་འཛིན་ལྷན་ཁང་གིས་བྱང་ཀོ་རི་ཡ་ནས་རྡུལ་ཕྲན་གྱི་གོ་མཚོན་གྱི་ལས་གཞི་མཚམས་འཇོག་ཡོང་རྒྱུའི་ཆེད་དུ་དཔལ་འབྱོར་གྱི་ཉེས་ཆད་ནན་པོ་བཀལ་ཡོད་ལ། ལྷག་དོན་དུ་བྱང་ཀོ་རི་ཡའི་གཞུང་ལ་འགྲོ་གྲོན་གཏོང་ཡག་གཙོ་བོ་རྡོ་སྣུམ་ཐོག་བཀག་སྡོམ་གྱི་གྲོས་ཆོད་སྔ་རྗེས་བཞག་ཡོད་ཀྱང་། རྒྱ་ནག་གཞུང་ནས་དེར་གསང་བ་ཐོག་རྩིས་མེད་རྡོག་རོལ་བཏང་བའི་གནས་ཚུལ་སྔ་རྗེས་བྱུང་ཡོད་ལ། ད་རེས་ཀྱང་དེ་ལྟར་བྱུང་ཡོད་པ་ཉི་ཧོང་གིས་སྐྱོན་བརྗོད་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་འགན་འཛིན་ལྷན་ཁང་ལ་དེའི་ཐོག་སྙན་སེང་ཞུས་པ་རེད་ཅེས་ཀྱང་ཉི་ཧོང་གི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་འདུག། ད་རེས་རྒྱ་ནག་དང་བྱང་ཀོ་རི་ཡའི་དབར་མཚོ་ཐོག་ཏུ་རྒྱལ་ཚོགས་ཀྱི་གྲོས་ཆོད་དང་རྒྱབ་འགལ་གྱིས་རྡོ་སྣུམ་ཚོང་འབྲེལ་བྱེད་དང་བྱེད་མུས་ཡིན་པའི་གནས་ཚུལ་དེ་ནི། ད་ལྟ་ལྷོ་ཀོ་རི་ཡ་ནང་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་ཚུགས་བཞིན་པར་བརྟེན། རྒྱལ་སྤྱི་ནས་དེར་དོ་སྣང་ཆེན་པོ་བྱེད་བཞིན་པའི་སྐབས་དེར་ཁོ་ཚོས་གོ་སྐབས་དེ་བཟུང་སྟེ་བྱས་པ་ཞིག་རེད་ཅེས་ཀྱང་བརྗོད་མཁན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་སྙན་སྒྲོན་ཞུ་གི་ཡོད། ཁེ་ན་ཌའི་སྲིད་བློན་རྒྱ་གར་ལ་འཚམས་འདྲིར་ཕེབས་ཡོད་པ་དང་། འོན་ཀྱང་རྒྱ་གར་གྱི་དམའ་རིམ་བློན་ཆེན་ཞིག་གནམ་ཐང་ལ་ཕེབས་བསུར་བཅར་ཏེ། ཁེ་ན་ཌའི་སྲིད་བློན་ལ་ཕེབས་བསུ་དེ་ཙམ་གཟབ་རྒྱས་ཞུས་མེད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་རྡོ་རྗེ་ཚེ་བརྟན་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། རྒྱལ་ཁབ་གཞན་གྱི་འགོ་ཁྲིད་ཚོ་རྒྱ་གར་ལ་འཚམས་འདྲིར་ཕེབས་ན། རྒྱ་གར་གྱི་སྲིད་བློན་རྣམས་གནམ་ཐང་ལ་ཕེབས་ནས་ཕྱི་ཡི་རྒྱལ་ཁབ་ཀྱི་འགོ་ཁྲིད་ཁག་ལ་ཕེབས་བསུ་ཞུ་བའི་ལམ་སྲོལ་བཟང་པོ་ཞིག་ཡོད་པ་དང་། ཉེ་ཆར་ཨི་སི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུ་སྲིད་བློན་མོ་དིས་དངོས་སུ་གནམ་ཐང་ལ་ཕེབས་བསུར་བཅར་ཏེ། ཁོང་གིས་སྲིད་བློན་ནེ་ཐན་ཡ་ཧུ་རྟེན་གཞི་གཉིས་ལ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་དང་། གཟའ་འཁོར་འདིར་ཁེ་ན་ཌའི་སྲིད་བློན་དང་སྐུ་འཁོར་རྣམས། ཁེ་ན་ཌའི་ཚོང་དོན་སྐུ་ཚབ་ཚོགས་པ་ཆེན་པོ་ཞིག་རྒྱ་གར་ལ་འཚམས་འདྲིར་ཕེབས་སོང་། རྒྱ་གར་གྱི་ཞིང་ལས་ལྷན་ཁང་གི་དམའ་རིམ་བློན་ཆེན་ཞིག་གནམ་ཐང་ལ་ཕེབས་བསུ་བཅར་ཡོད་པ་དང་། སྲིད་བློན་མོ་དིས་དངོས་སུ་གནམ་ཐང་ལ་ཕེབས་ནས་ཁེ་ན་ཌའི་སྲིད་བློན་ལ་སྣེ་ལེན་ཞུས་མེད་པ་རེད། ཉམས་ཞིབ་པ་ཚོས་སྲིད་བློན་མོ་དིས་གནམ་ཐང་ལ་མ་ཕེབས་པར་ཁེ་ན་ཌའི་གཞུང་དང་སྲིད་བློན་ཁྲུ་རོ་ཌོ་ལ་རྣམ་འགྱུར་མ་འདྲ་བ་ཞིག་བསྟན་པ་རེད་ཅེས་འགྲེལ་བཤད་བརྒྱབ་སྟེ། རྒྱ་གར་དང་ཁེ་ན་ཌའི་འབྲེལ་བ་བཟང་པོ་མེད་པའི་གླེང་སློང་བྱེད་ཀྱི་ཡོད་མོད། ཡིན་ནའང་ཁེ་ན་ཌའི་སྲིད་བློན་གྱིས་སྲིད་བློན་མོ་དིས་གནམ་ཐང་ལ་སྣེ་ལེན་ཞུ་རུ་མ་ཕེབས་པར་འཁང་ར་གང་ཡང་བཤད་མེད་པ་དང་། ཁོང་གིས་བོམ་བེ་གྲོང་ཁྱེར་དུ་ཁེ་ན་ཌ་དང་རྒྱ་གར་གྱི་ཚོང་དོན་གླེང་སྟེགས་ལ་གཏམ་བཤད་བྱས་པའི་རྗེས་སུ་གསར་འགོད་པ་ཚོས་བཤད་པ་ལྟར་ན། ང་ཚོ་མི་མང་པོ་དང་ཉི་མ་མང་པོ་རྒྱ་གར་ལ་འདུག་རྩིས་ཡོད་པར་དམིགས་ཡུལ་གཅིག་ཡོད། དེ་ནི་རྒྱ་གར་དང་ཁེ་ན་ཌའི་ཚོང་ལས་དང་དཔལ་འབྱོར་གྱི་འབྲེལ་བ་ཡར་རྒྱས་གཏོང་རྒྱུའི་ཆེད་དུ་ཡིན། ཁེ་ན་ཌ་ལ་མཚོན་ན་རྒྱ་གར་ཧ་ཅང་གི་གནད་འགག་ཅིག་ལ་བརྩི་བཞིན་ཡོད། ང་ཚོས་མ་རྩ་འཛུགས་འཇོག་གི་གྲོས་མཐུན་ཁག་ཅིག་ལ་མིང་རྟགས་བཀོད་ཡོད། རྒྱ་གར་གྱི་བཟོ་ཚོང་ལས་ཁང་ཁག་གིས་ཁེ་ན་ཌ་ཁ་སྒོར་དུང་ཕྱུར་10ལྷག་མ་རྩ་འཛུགས་རྒྱུར་དགའ་བསུ་ཡོད། རྒྱ་གར་གྱི་བཟོ་ཚོང་ལས་ཁང་ཁག་གིས་ཁེ་ན་ཌ་ཁ་སྒོར་དུང་ཕྱུར་10་ལྷག་མ་རྩ་བཙུགས་ན་ཁེ་ན་ཌའི་སྤྱི་དམངས་5800་ཙམ་ལ་ལས་ཀ་སྤྲོད་ཐུབ་ཅེས་བཤད་པ་དང་། རྒྱ་གར་གཞུང་གིས་ཁེ་ན་ཌའི་སྲིད་བློན་ལ་ཕེབས་བསུ་གཟབ་རྒྱས་ཞུས་མེད་པར་སིག་རྒྱལ་པོ་ཐ་ལུང་རིང་ལུགས་པ་མང་པོ་ཞིག་ཁེ་ན་ཌར་ཡོད་པ་མ་ཟད། ཁོ་ཚོས་རྒྱ་གར་གྱི་པན་ཇབ་མངའ་སྡེ་ཁ་ལི་སི་ཐན་རང་བཙན་རྒྱལ་ཁབ་ཅིག་ལ་བསྒྱུར་རྒྱུའི་ཀུན་སློང་བཅངས་ཡོད་པ་དང་། དུས་རབས་སྔོན་མའི་ལོ་རབས་80་པའི་ནང་དུ་སིག་རྒྱལ་པོ་ཁ་བྲལ་རིང་ལུགས་པ་ཚོས་རྒྱ་གར་གྱི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ། ཁེ་ན་ཌའི་ས་ཐོག་ཏུ་ཡོད་པའི་སིག་རྒྱལ་པོ་ཚོ་ཁེ་ན་ཌའི་གཞུང་གིས་གདུང་སེམས་མཉམ་སྐྱེད་བྱས་ནས་རྒྱ་གར་གཞུང་ལ་ཕོག་ཐུག་སོང་བ་རེད་ཅེས་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་འདུག། གཟའ་ཟླ་བའི་ཉིན་ཁེ་ན་ཌའི་སྲིད་བློན་གྱིས་གསར་འགོད་པ་ཚོར་ང་ཚོས་ཁེ་ན་ཌར་ཡོད་པའི་སིག་རྒྱལ་པོ་ཐ་ལུང་རིང་ལུགས་པ་ཚོར་རྒྱབ་སྐྱོར་བྱེད་ཀྱི་མེད། ཁེ་ན་ཌའི་གཞུང་གིས་མངའ་ཁོངས་གོང་བུ་གཅིག་གྱུར་གྱི་རྒྱ་གར་རྒྱལ་ཁབ་གཅིག་གི་རྩ་འཛིན་དང་ལངས་ཕྱོགས་ལ་ངོས་ལེན་བྱེད་ཀྱི་ཡོད་པར་འགྱུར་བ་མེད་ཅེས་འགྲེལ་བཤད་བརྒྱབ་པ་དང་། 2016་ལོར་སྲིད་བློན་ཁྲུ་རོ་ཏོ་ཉི་མ་10་ཐམ་པར་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུའང་གནད་དོན་དེ་གླེང་སློང་བྱུང་སྟེ། ཁོང་གིས་སྐབས་དེར་རྒྱ་གར་ལ་འབྲེལ་བ་རྒྱ་སྐྱེད་གཏོང་གི་ཡོད་པ་ཆབ་སྲིད་གཅིག་པོ་མིན། ཁེ་ན་ཌས་རྒྱ་གར་ལ་དཔལ་འབྱོར་དང་ཚོང་ལས། ཕྱོགས་གཉིས་ཀྱི་འབྲེལ་བ་སྣ་མང་ཞིག་ཡར་རྒྱས་གཏོང་ཐུབ་པའི་འབད་བརྩོན་བྱེད་བཞིན་ཡོད་ཅེས་འགྲེལ་བ་རྒྱག་དགོས་ཐུག་ཡོད། གཟའ་ལྷག་པའི་ཉིན་ཁེ་ན་ཌའི་སྲིད་བློན་དང་པན་ཇབ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨ་མ་རི་དར་སིང་གཉིས་ཐུག་འཕྲད་གྲོས་མོལ་བྱས་པ་དང་། སྤྱི་ཁྱབ་བློན་ཆེན་ཨ་མ་རི་དར་སིང་གིས་ཁེ་ན་ཌར་ཡོད་པའི་སིག་རྒྱལ་པོ་ཐ་ལུང་རིང་ལུགས་པ་ཚོས་ཁ་ལི་སི་ཐན་རང་བཙན་ལས་འགུལ་བསྐྱར་སློང་བྱ་སྲིད་པའི་བློ་འཚབ་ཡོད། ཁེ་ན་ཌའི་གཞུང་གིས་རང་གི་ས་ཐོག་ཏུ་ཡོད་པའི་སིག་རྒྱལ་པོ་ཐ་ལུང་རིང་ལུགས་པ་ཚོ་གནོན་སྡོམ་བྱ་དགོས། ད་ཐེངས་ཀྱི་ཐུག་འཕྲད་བརྒྱུད་ནས་ཁེ་ན་ཌ་དང་རྒྱ་གར་གྱི་འབྲེལ་བ་དང་། རྒྱལ་ཁབ་གཉིས་ཀྱི་དཔལ་འབྱོར་དང་ཚོང་ལས། ཕྱོགས་གཉིས་ཀྱི་མི་དམངས་ཀྱི་འབྲེལ་བ་གཏིང་ཟབ་ཏུ་གཏོང་ཐུབ་པའི་རེ་བ་ཡོད་ཅེས་བཤད་པ་དང་། ཁེ་ན་ཌའི་སྲིད་བློན་ཁྲུ་རོ་ཏོ་ཨམ་རི་ཏ་སར་ས་གནས་སུ་ཆགས་ཡོད་པའི་སིག་རྒྱལ་པོ་རྣམས་ཀྱི་གནས་མཆོག་གསེར་གྱི་ལྷ་ཁང་ཆེན་མོ་མཆོད་མཇལ་དུ་ཕེབས་ཡོད་པ་དང་། གཟའ་པ་སངས་ཉིན་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དིས་ལྡི་ལི་གསར་པར་ཁེ་ན་ཌའི་སྲིད་བློན་ལ་ཐུག་འཕྲད་གྲོས་མོལ་བྱས་ཏེ། ཁོང་ཚོས་ཕྱོགས་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་ཕྱོགས་ལ་གྲོས་མོལ་བྱ་འཆར་ཡོད་པ་དང་། 1980་གྲངས་སུ་རྒྱ་གར་གཞུང་གིས་སིག་རྒྱལ་པོ་ཁ་བྲལ་རིང་ལུགས་པ་ཚོར་དྲག་གནོན་བྱས་ནས་ཁ་ལི་སི་ཐན་གྱི་རང་བཙན་ལས་འགུལ་རྒྱུན་འཁྱོངས་བྱེད་ཐུབ་མེད་བྱུང་། ད་དུང་ཡང་རྒྱ་གར་གཞུང་ལ་སིག་རྒྱལ་པོའི་ཁ་བྲལ་ལས་འགུལ་དང་། ཁ་ལི་སི་ཐན་རང་བཙན་རྒྱལ་ཁབ་ཅེས་པའི་ཐ་སྙད་རྣམས་ཧ་ཅང་ཚོར་སྐྱེན་རྣོན་པོ་ཞིག་ཡིན་པར་འགྱུར་བ་ཐེབས་མེད་པ་རེད། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཟའ་ལྷག་པའི་ཉིན་ཨེ་ཤ་ཡ་དང་ཞི་བདེ་རྒྱ་མཚོའི་ཁུལ་གྱི་དཔལ་འབྱོར་འཕེལ་རྒྱས་ཆེ་བའི་རྒྱལ་ཁབ་ཁ་ཤས་ཀྱི་དབར་ཚོང་འབྲེལ་དོ་སྙོམས་མེད་པའི་རིགས་སྙོམས་པ་བཟོ་རྒྱུའི་ལོ་རྒྱུས་ལྡན་པའི་མཐའ་མའི་གྲོས་གཞི་ཞིག་གསལ་བསྒྲགས་བྱས་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་བློ་བཟང་བསྟན་པ་ལགས་ནས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། སྔ་ལོའི་ལོ་སྟོད་དུ་སྲིད་འཛིན་ཌོ་ནལ་ཊམ་གྱིས་ཚོང་འབྲེལ་སྐོར་ནས་འཐེན་པ་དང་། ཨ་མི་རི་ཀའི་ལས་ཀ་སྲུང་རྒྱུ་གལ་ཆེར་ངོས་འཛིན་ཏེ། ཚོང་འབྲེལ་ཁང་གི་དངོས་གཞིའི་ཚོགས་མི་རྒྱལ་ཁབ་12་གང་ཅིས་མེད་པར་གྱུར་བ་དང་། ཡིན་ནའི་ད་ལྟའི་ཆར་གནད་ཆེའི་ཚོགས་མི་ཨ་མི་རི་ཀ་མེད་པར་ལག་ལེན་བསྟར་ལ་ཉེ་བར་གྱུར་ཡོད་པ་རེད། སྔོན་མའི་སྒྲིག་གཞིའི་ནང་གསལ་གློག་རིག་རྒྱུ་དངོས་ཀྱི་ཐོབ་ཐང་ཐེ་བའི་དོན་ཚན་20་ལྷག་ཡོད་པ་ཕྱིར་འཐེན་ངམ་བསྒྱུར་བཅོས་བཏང་སྟེ། ཕྱི་ཟླ་3་པའི་ནང་གཞུང་འབྲེལ་གྱི་མིང་རྟགས་འགོད་རྒྱུ་དང་། ཉི་ཧོང་གིས་སྣེ་ཁྲིད་པའི་ལྷག་འཕྲོས་ཚོགས་མི་རྒྱལ་ཁབ་11་གིས་ཕྱི་ཟླ་དང་པོའི་ནང་བསྒྱུར་བཅོས་བཏང་བའི་ཚོགས་འདུའི་མཐའ་བསྡོམས་པ་མ་ཟད། ཊེན་སི་པེ་སི་ཕིག་མཉམ་ལས་ཁང་གིས་ཞིབ་ཚགས་པ་དང་ཡར་རྒྱས་ལྡན་པའི་གྲོས་གཞི་ངོས་འཛིན་ཏེ། ཕྱི་ཟླ་3་པའི་ཚེས་8་ཉིན་ཕྱི་ལའི་ཡུལ་དུ་མིང་རྟགས་འགོད་ཀྱི་ཡོད་པ་རེད། འཛམ་གླིང་གི་རྒྱལ་ནང་ཐོན་འབབ་ལ་གཞིགས་པའི་13%་ལྷག་ཙམ་མམ། ཨ་སྒོར་ཁྲག་ཁྲིག་ཆེན་མོ་10་དམའ་རུ་གཏོང་རྒྱུ་ཡིན་རུང་། ཨ་མི་རི་ཀ་ཡོད་ན་40%་ཙམ་དང་། སིད་ནེ་གཙུག་ལག་སློབ་གྲྭའི་ཁྲིམས་ཀྱི་དགེ་ཆེ་ཁིམ་པོ་ལི་ཝོ་ཏ་ཧོལ་གྱིས། ད་ཡོད་ཚོགས་མི་རྒྱལ་ཁབ་11་གིས་གྲོས་ཆོད་ནང་གསལ་དོན་ཚན་མང་པོར་བསྒྱུར་བཅོས་ཐོག་སྨན་སྦྱོར་ལ་སོགས་པའི་རྩོད་རྙོག་ཆེ་བའི་རིགས་བར་མཚམས་བཞག་པ་གསུངས་འདུག། ཨ་མི་རི་ཀའི་གྲོས་བསྡུར་བས་དགོས་འདུན་བཏོན་པའི་གློག་རིག་རྒྱུ་དངོས་ལ་སོགས་པའི་སྨན་སྦྱོར་ཉེས་སྲིད་འགོག་པ་འདེགས་འབུལ་ཆེད་ཐོག་མའི་ཚོགས་མི་12་ཀྱིས་བསྒྱུར་བཅོས་གང་ཙམ་གཏོང་དགོས་བྱུང་ཡོད་ཀྱང་། གཞུང་ཁ་ཤས་དང་ལས་འགུལ་བས་སྨན་གྱི་རིན་གོང་ཆེས་འཕར་བར་བློ་འཚབ་བྱས་པ་ཡིན་པ་འདུག། ཉི་ཧོང་གི་གཞུང་འབྲེལ་ལས་བྱེད་པ་དང་ཚོགས་མི་རྒྱལ་ཁབ་ཚོས་ལམ་ལུགས་གང་ཅིའི་འོག་གྲོས་མཐུན་བྱུང་སྟེ། ཨ་མི་རི་ཀས་ རང་སྲོག་བཅད་པ་མང་དུ་འགྲོ་བར་གདོང་ལེན་བྱེད་རྒྱུར་ཕན་ཐོགས་དང་། ཡིན་ནའི་མཉམ་འབྲེལ་ཚོང་ལས་ཁང་གིས་ཨ་མི་རི་ཀས་རིམ་པས་ཚོགས་ཁོངས་སུ་ཞུགས་པར་རེ་བ་དང་། གཟའ་ལྷག་པ་ཉིན་ནིའུ་ཛི་ལན་ཚོང་དོན་བློན་ཆེན་ཌེ་བིད་པཱ་ཀར་གྱིས་འཛམ་གླིང་ཚོང་དོན་ཁང་གི་སྒྲིག་གཞི་དང་བསྟུན་པའི་ལག་ལེན་བསྟར་རྒྱུའི་རྙོག་དྲ་ཆེ་རུ་འགྲོ་བའི་རྐྱེན་གྱིས། CPTPP གྲོས་གཞི་དེ་བས་གལ་ཆེ་བ་གསུངས་པ་རེད། སྲིད་འཛིན་ཁྲོམ་གྱིས་ཟླ་བ་སྔོན་མ་སུའུ་ཙར་ལན་ནང་འཛམ་གླིང་གི་དཔལ་འབྱོར་ལྷན་ཚོགས་སྐབས་གལ་ཏེ་གྲོས་གཞི་ཡག་པོ་བྱུང་ན་ཨ་མི་རི་ཀས་ཚོང་ལས་མཉམ་འབྲེལ་ཁོངས་སུ་བསྐྱར་དུ་ཞུགས་སྲིད་པ་གསུངས་ན་ཡང་། གཟའ་ལྷག་པ་ཉིན་སྐུ་ཞབས་པཱ་ཀར་གྱིས་ཨ་མི་རི་ཀས་ལོ་ཤས་ནང་མཉམ་འབྲེལ་ཁོངས་བསྐྱར་དུ་ཞུགས་མི་སྲིད་པ་དང་། ཝ་ཤིང་ཏོན་གྱིས་CPTPP ཁོངས་སུ་ཡང་བསྐྱར་ཞུགས་འདོད་ཡོད་པ་བཤད་ཀྱང་། ཚོགས་མི་རྒྱལ་ཁབ་གཞན་ཚོས་བསམ་ཚུལ་གང་ཡང་མེད་པར་འགྱུར་རྒྱུ་ཁག་པོ་རེད་གསུངས་པ་རེད། ཨོ་སི་ཁྲོ་ལི་ཡའི་ཚོང་དོན་བློན་ཆེན་སི་ཊི་ཝེན་སི་ཨོ་པོས་དྲ་གནས་ནང་། TPP མཉམ་འབྲེལ་ཚོགས་པའི་རྒྱལ་ཁབ་11གིས་ཨོ་སི་ཁྲོ་ལི་ཡ་ལ་ཨེ་ཤི་ཡ་དང་ཨ་མེ་རི་ཀ་ནང་དཔྱ་ཁྲལ་མེད་པའི་ཚོང་ལས་གསར་པའི་ཐོག་སོ་ནམ་དང་། བཟོ་ལས། གཏེར་འདོན་ལ་སོགས་པའི་ལས་ཀར་རོགས་རམ་ཐོབ་རྒྱུ་བཀོད་ཡོད་པ་རེད། ནིའུ་ཛི་ལན་གཞུང་གིས་CPTPP མཉམ་ལས་ཁང་ནས་གླིང་ཕྲན་གྱི་དཔལ་འབྱོར་ལ་ཡུ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་གཉིས་སམ། ཨ་སྒོར་ས་ཡ་881དང་འབུམ་40ཡར་རྒྱས་འགྲོ་བར་རེ་བ་དང་། ཞི་བདེ་རྒྱ་མཚོའི་རྒྱུད་ཀྱི་ཚོང་ལས་མཉམ་འབྲེལ་གྱི་ཁོངས་སུ་ཨོ་སི་ཁྲོ་ལི་ཡ་དང་བྷུ་ནའི། ཁེ་ན་ཌ། ཆི་ལེ། མ་ལེ་ཤི་ཡ། མེག་སི་ཀོ། ནིའུ་ཛི་ལན། ཕུ་རུ། སིང་ག་པོར། བི་ཡེ་ནམ་དང་ཉི་ཧོང་བཅས་རྒྱལ་ཁབ་11ཡོད་པ་རེད། ཨ་མི་རི་ཀས་བསྒྱུར་བཅོས་གཏོང་རྒྱུ་བརྗོད། འདི་ཨ་མི་རི་ཀའི་VOAརླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ལྟ་ཀུན་བཟང་སྒྲོལ་མ་ལགས་ནས་དེ་རིང་གི་གསར་འགྱུར་ཁག་གི་སྙིང་བསྡུས་ཤིག་སྙན་སྒྲོན་ཞུ་གནང་གི་རེད། ཉེ་དུས་བོད་ཀྱི་ལོ་གསར་ཚེས་2ཀྱི་དགོང་དྲོ་རྒྱལ་ས་ལྷ་སའི་གཙུག་ལག་ཁང་དུ་མེ་སྐྱོན་གྱི་གནས་ཚུལ་བྱུང་བའི་ཐད། རྒྱ་ནག་གཞུང་གིས་གནས་ཚུལ་དུས་ཐོག་འདོན་སྤེལ་བྱས་མེད་པར། རྒྱལ་སྤྱིའི་གསར་འགོད་རང་དབང་མཐུན་ཚོགས་ཀྱིས་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གནས་གཅེས་ནོར་སྲུང་སྐྱོབ་སྡེ་ཚན་གྱི་ཐོ་གཞུང་ཁོངས་སུ་ཡོད་པ། ལོ་ངོ་1000ལྷག་ཙམ་ཞིག་ཕྱིན་པ། བོད་མི་ཚོས་ཧ་ཅང་རྩ་ཆེར་ངོས་འཛིན་ཞུ་ཡུལ་རྒྱལ་ས་ལྷ་སའི་ཇོ་ཁང་དུ། ཕྱི་ཚེས་17གྱི་ཉིན་མེ་སྐྱོན་བྱུང་བའི་གནས་ཚུལ་སྐོར་གསར་འགྱུར་བརྒྱུད་ལམ་འགའ་ཞིག་གིས་འདོན་སྤེལ་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་གཉེར་བའི་བོད་ཀྱི་དྲ་རྒྱ་ཁག་གི་ནང་གཞི་ནས་ཆུ་ཚོད་3-4ཙམ་གྱི་རྗེས་ལ་མ་གཏོགས་གནས་ཚུལ་དེ་འདོན་སྤེལ་བྱས་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། དེ་ནས་ཉིན་གཅིག་གི་རྗེས་གྲོང་ཁྱེར་ལྷ་སའི་རྒྱ་ནག་དམར་ཤོག་ཚོགས་པའི་དྲུང་ཆེ་མེ་སྐྱོན་བྱུང་ཡུལ་ལ་ལྟ་ཞིབ་ཏུ་བསྐྱོད་པའི་རྗེས། ཁོང་གིས་ཇོ་ཁང་གི་རིན་ཐང་ཅན་གྱི་དངོས་རྫས་ཁག་ལ་གནོད་སྐྱོན་གང་ཡང་བྱུང་མེད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ཕློ་རི་ཌའི་ནང་གི་གཞི་རིམ་སློབ་གྲྭ་ཆེན་མོ་ཞིག་ལ་མེ་མདའ་གང་བྱུང་བརྒྱབ་པའི་གནས་ཚུལ་བྱུང་བར་བརྟེན། ཁ་ས་རེས་གཟའ་ལྷག་པའི་ཉིན་སློབ་ཕྲུག་བརྒྱ་ཕྲག་མང་པོས་མངའ་སྡེའི་གྲོང་ཁྱེར་ཊ་ལ་ཧ་སི་རུ་ཡོད་པའི་གྲོས་ཚོགས་ལྷན་ཁང་གི་ཕྱི་ཕྱོགས་སུ་འདུ་འཛོམས་བྱས་ཏེ། ས་གནས་ཀྱི་འཐུས་མི་ཚོར་མེ་མདའ་སྟངས་འཛིན་བྱེད་ཕྱོགས་ལ་ཁྲིམས་གཞི་ཞིག་ངེས་པར་དུ་གཏན་འབེབས་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་འདི་ག་རྒྱལ་ས་ཝ་ཤིང་ཊོན་གྱི་ཕོ་བྲང་དཀར་པོའི་ཕྱི་ཕྱོགས་སུ་དེ་བཞིན་སློབ་ཕྲུག་བརྒྱ་ཕྲག་འགའ་ཞིག་འདུ་འཛོམས་བྱས་ཏེ། མེ་མདའི་དྲག་རྒོལ་མཚམས་འཇོག་བྱེད་དགོས་པའི་སྐད་འབོད་སོགས་བྱས་ཡོད་པ་རེད། ལོ་བཅུ་ཕྲག་འགའ་ཞིག་གི་རིང་རྒྱ་ནག་གཞུང་ལ་དགའ་ཞེན་བྱེད་མཁན་ཡེ་ཤུའི་ཆོས་དད་པ་དང་། ཡང་ཡེ་ཤུའི་བླ་ཆེན་པོབ་གཅིག་པོའི་བཀའ་བཞིན་སྒྲུབ་མཁན་ཡེ་ཤུའི་ཆོས་དད་པ་གཉིས་ཁ་གྱེས་དུམ་བུར་གཉིས་སུ་ཕྱིན་ཡོད་པ་དེ་གཞུང་འབྲེལ་ཐོག་ནས་མཚམས་འཇོག་ཡོང་ཐབས་སུ། རྒྱ་ནག་གཞུང་དང་གདན་ས་ཝེ་ཊི་ཀན་གཉིས་ཀྱི་དབར་ཡེ་ཤུའི་ཆོས་དཔོན་བསྐོ་འཇོག་གི་ཐད་གྲོས་མཐུན་ཞིག་གང་མགྱོགས་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། དེ་ཡང་གཟའ་འཁོར་སྔོན་མ་ཨི་ཊ་ལི་ནས་ཐོན་པའི་གསར་ཤོག་ཞིག་གི་ནང་། རིང་མིན་ཟླ་བ་རྗེས་མའི་ནང་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་སྐབས་སུ། གོང་ཞུས་གནད་དོན་གྱི་ཐད་མཐའ་མའི་ཐག་གཅོད་ཅིག་བྱས་པའི་རྗེས། རྒྱ་ནག་གི་ཕྱི་སྲིད་བློན་ཆེན་གཞོན་པས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པ་ཅིག་རྒྱལ་ས་རོམ་ལ་བསྐྱོད་འཆར་ཡོད་པའི་གནས་ཚུལ་ཐོན་འདུག་སྲིད་འཛིན་ཌོ་ནལ་ཁྲམ་གྱིས་གལ་ཏེ་ར་ཤི་ཡས་ཕྱི་ལོ་2016ལོའི་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུའི་ནང་ཐེ་བྱུས་བྱས་ཡོད་པ་ཡིན་ན། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་དང་ཨོ་བྷ་མའི་སྲིད་གཞུང་གིས་གདོང་ལེན་གང་ཡང་གནང་མ་ཐུབ་པར་བརྟེན། ད་ཆ་ཁོང་ཚོའི་ཐོག་ལ་ཡང་ཞིབ་འཇུག་བྱེད་དགོས་པའི་འགྲེལ་བརྗོད་གནང་ཡོད་པ་རེད། དེའི་ཐོག་ནས་དེ་རིང་གི་ང་ཚོའི་སྔ་དྲོའི་གསར་འགྱུར་གྱི་ལས་རིམ་འདི་ད་ག་མཇུག་བསྡོམས་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་བློ་བཟང་བསྟན་པ་ལགས་དང་། འཕྲིན་གཏོང་ལག་རྩལ་པ་ཁེ་ཝིན་ཧྥ་ལོ་རེད། ལས་རིམ་ངོ་སྤྲོད་ཞུ་མཁན་པད་མ་མཁས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་གནང་། This program has come to you from the Voice of America, Washington.